གི་པདྨ་ཡི། དགུ་དང་དཀར་དུང་གི་སྐེ་རྒྱན་ཅན། མེས་པོའི་ལོ་རྒྱུས་གསལ་བའི་གངས་རིའི་ཞིང་། ཐུགས་བསྐྱེད་དུས་སུ་སྨིན་པའི་གངས་ཅན་མགོན། ཕྱག་ན་པདྨོའི་ཐུགས་ཀྱི་གྲིབ་བསིལ་འོག་གངས་ཅན་པ་རྣམས་ནམ་ཡང་འཚོ་ཞིང་གནས། ཁམས་བཟང་། ང་དེ་རིང་གི་ལེ་ཚན་གཙོ་སྐྱོང་བྱེད་མཁན་ལྷ་རོང་ཡིན། ད་ལྟ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་། རྒྱ་ནག་གི་གནས་སྟངས་སོགས་ལ་གཟིགས་ན། ང་ཚོ་བོད་དང་བོད་མི་གི་གནད་དོན་འདི་ཨ་ནི་ཧ་ཅང་གི་ཛ་དྲག་དང་། ཤི་དང་གསོན་གྱི་ད་དཀྱོག་མཚམས་ཤིག་ལ་འདུག་ཅིག་དུས་ཚོད་གཉན་འཕྲང་ཅན་ཞིག་སླེབས་ཡོད་དུས། ཨ་ནི་ང་ཚོ་འདས་པའི་གི་གནད་དོན་ལ་བསྐྱར་ཞིབ་དང་འབྱུང་འགྱུར་ལ་ཨ་ནི་རྗེས་ཡོང་སྔོན་དྲན་ཐོག་ནས་ད་ཅིག་མ་འོངས་བོད་ཀྱི་ཆབ་སྲིད་རེད། བོད་མི་གི་ངོ་བོ་རེད། སྐད་ཡིག་རིག་གཞུང་གཅིག་གི་སྲུང་སྐྱོབ་ཀྱི་ད་ལས་དོན་ལ་ནུས་པ་ལྡན་པ་དང་། ཨ་ནི་ཁ་ཕྱོགས་མ་ནོར་བའི་གི་གོམ་པ་ཅིག་སྤོ་ཐུབ་པ་བྱ་རྒྱུ་དེ་ད་དུས་ལ་བབ་ཡོད་དུས་ཙམ་པ་ལ། ཨ་ནི་དང་བླངས་པ་ཁག་ཅིག་གིས་སེམས་འཚབ་ཆེན་པོའི་ཐོག་ནས་བོད་ཀྱི་མ་འོངས་པའི་མདུན་ལམ། Future of Tibet ཞེས་པའི་ལས་འགུལ་ཞིག་ཨ་ནི་ཕྱི་ལོ་2002ཟླ་བ་4པའི་ནས་འགོ་བཙུགས་བྱས། ཨ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་རེད། ཡུ་རོབ་ཀྱི་ཨ་ནི་ཧྥ་རན་སི་ཕ་རིས་གྲོང་ཁྱེར་རེད། ཨ་ནི་ཨ་རི་ནིའུ་ཡོག་གྲོང་ཁྱེར་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བསྟི་གནས་ཆགས་ཡུལ་ད་རྡ་རམ་ས་ལ་ལ་ཡ་ཁྱོན་བསྡོམས་པའི་ཨ་ནི་ལྷན་ཚོགས་ཐེངས་ལྔ་ཞིག་ཨ་ནི་གོ་སྒྲིག་གནང་བྱས། ཨ་ནི་བོད་ཀྱི་མ་འོངས་པའི་མདུན་ལམ་ཆེད་དུ་ཆབ་སྲིད་རེད། དཔལ་འབྱོར་རེད། རིག་གནས་རེད། འཕྲུལ་རིག་རེད། ད་ག་ནང་བཞིན་གྱི་ཨ་ནི་མི་འབོར་རེད། ཨ་ནི་ཁོར་ཡུག་རེད། སྤྱི་ཚོགས་སོགས་ད་འབྲེལ་ཡོད་ཀྱི་བརྗོད་གཞི་མང་པོ་ཞིག་ཐོག་ལ་ཡ་འདུ་ཞིག་བགྲོ་གླེང་བྱས་ཡོད་པ་རེད། དེ་རིང་མང་གཙོ་དང་བགྲོ་གླེང་གི་ད་སྤྱི་ཡོངས་ཀྱི་ལེ་ཚན་19པའི་འདིའི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་ཀྱི་ལྷན་ཚོགས་ཀྱི་རྒྱབ་ལྗོངས་དང་། ཨ་ནི་2040ལོའི་བོད་ཅེས་པའི་འཆར་སྣང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་གི་ཡིན། བགྲོ་གླེང་དེའི་ནང་ལ་ང་ཚོ་དེ་རིང་གཏམ་བཤད་གནང་མཁན་གཉིས་ཡོད་པ་ལས་དང་པོ་དེ་ཨ་ནི་འཆི་མེད་ལྷ་མོ་ལགས་ཆགས་བསྡད་ཡོད་རེད། འཆི་མེད་ལྷ་མོ་ལགས་ཆ་བཞག་པ་ཡིན་པ་ན་སྤྱི་ཚོགས་སྣེ་ཁྲིད་པ་གཅིག་དང་། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་དབུས་སྤྱི་ཁྱབ་ལས་ཁུངས་ཀྱི་ལས་འགུལ་འགན་འཛིན། ད་ག་ནང་བཞིན་གྱི་World Liberty Council གྱི་འགོ་ཁྲིད་ལྷན་ཚོགས་ཀྱི་ཚོགས་མི་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ད་རེས་ང་ཚོ་མ་འོངས་བོད་ཀྱི་ཨ་ནི་མདུན་ལམ་འཚོལ་ཞིབ་དང་འབྲེལ་བའི་ནང་ལ་ཁོ་རང་ཟབ་སྦྱོང་གནང་མཁན་དང་ཨ་ནི་གོ་སྒྲིག་བྱེད་མཁན་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འཆི་མེད་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་ནས་གཉིས་པ་དེ་ཚེ་རིང་མཐར་ཕྱིན་ལགས་ཆགས་བསྡད་ཡོད་རེད། ཚེ་རིང་མཐར་ཕྱིན་ལགས་ཆ་བཞག་པ་ཡིན་པ་ན་ཨ་ནི་Future of Tibet ཨ་ནི་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ནང་ལོགས་ལ་ཁོ་རང་ཟབ་ཁྲིད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་རྒྱ་ནག་སྒང་ལ་ཡང་ཉམས་ཞིབ་གནང་མཁན་དང་བོད་མི་ཨ་ནི་ལས་འགུལ་བ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་ཁོ་རང་གཉིས་དང་མཉམ་དུ་ལ་ཡང་ང་ཚོ་ད་ལྟ་ཡུ་རོབ་རེད། ཨོ་སི་ཀྲོ་ལི་ཡ་རེད། རྒྱ་གར་བཅས་ནས་ཨ་ནི་བོད་པའི་གཞོན་སྐྱེས་མང་པོ་ཅིག་འདི་ནང་དྲ་ཐོག་ནས་མཉམ་ཞུགས་གནང་གི་ཡོད། དེ་སོང་ཙང་དྲ་ཐོག་འདིའི་བརྒྱུད་ནས་ང་ཚོ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་ང་ཚོ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངས་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ང་ཚོ་དེ་རིང་འདི་ཐོག་མ་དེ་ལ་ཡ་མཐར་ཕྱིན་ལགས་འཆི་མེད་ལྷ་མོ་ལགས་ནས་ད་ལྟ་ང་ཚོ་མ་འོངས་བོད་ཀྱི་མདུན་ལམ། བོད་ཀྱི་མ་འོངས་པའི་མདུན་ལམ་འཚོལ་ཞིབ་Future of Tibet གྱི་རྒྱབ་ལྗོངས་དང་དེའི་ཐོག་ལ་ངོ་སྤྲོད་བྱས། ཨ་ནི་སྙན་ཐོ་དང་འབྲེལ་བའི་ཐོག་ནས་འདུ་ཞིག་མ་presentation ཅིག་སྟོན་གནང་གི་རེད། ཨ་ནི་ཁྱེད་ནས་འགོ་འཛུགས་གནང་ཞུ་ཡ་ཡིན། ལགས་སོ། ལགས་སེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལྷ་རོང་ལགས་ངོ་སྤྲོད་གནང་བ་དེ། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཆི་མེད་ལྷ་མོ་ཡིན། ཨ་ནི་ད་ལྟ་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ད་འགོ་ཁྲིད་བྱེད་མཁན་དང་དམིགས་བསལ་ཟབ་སྦྱོང་སྤྲད་མཁན་གྱི་ནང་ནས་ཆགས་བསྡད་ཀྱི་ཡོད། ཨ་ནི་ད་རིང་གི་ང་ཚོ་presentation ཅིག་གྲ་སྒྲིག་བྱས་ཡོད་དེ་ཕུལ་ཆོག་ཅིག་ལྷན་ཚོགས་སུ་རེད། ཡ་ཡ། ལགས་སེ། ཐ་མ་དེ་ལ་ཡ་ད་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཚོགས་འདུ་དེ་ཚོགས་དུས་སྐབས་སུ་མི་མང་མང་པོ་ཅིག་གིས་ད་འགོ་ཁྲིད་དེ་དང་ནི་དང་པོ་འགོ་བཙུགས་དུས་ག་འདྲས་བཙུགས་རེད་ཟེར་ནས་དྲི་བ་དེ་སླེབས་ཀྱི་ཡོད་རེད། དེའི་སྐབས་སུ་ང་ཚོས་ཀྱི་ད་དང་པོ་དང་པོ་དེ་ལ་ཡ་དེ་བསམ་ཚུལ་ཅིག་གཅིག་པུ་ཆགས་བསྡད་ཡོད་རེད། ཨའི་ཌི་ཡ་ཟེར་བ། འདི་སྤྱི་ཚོགས་ནང་ལ་ཡ་འགོ་ཁྲིད་བྱེད་མཁན་དང་འགན་འཁྱེར་མཁན་དང་དང་བླངས་སྡོད་མཁན་མི་འབོར་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ད་མཉམ་རུབ་བྱས་བྱས་ཚོགས་འདུ་ཅིག་ནང་ལ་ཐུག་དུས་སྐབས་སུ་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་གྲོས་བསྡུར་དང་བགྲོ་གླེང་མང་པོ་ཅིག་འགྲོ་བཞིན་པ་རེད། བརྗོད་གཞི་མ་འདྲ་བ་སྐོར་ལ་ཡ། ཡིན་ན་ཡང་ང་ཚོ་མ་འོངས་པའི་བོད་ཀྱི་མདུན་ལམ་སྐོར་ལ་ཡ་ད་དམིགས་བསལ་ང་ཚོ་ཚོགས་འདུ་ཚོགས་ཡ་དེ་ཏིག་ཅིག་གལ་ཆེན་པོ་རོ་ཅིག་མཐོང་གི་འདུག་ཟེར་ནས་ཁོ་རང་ཚོས་ཞུས་གནང་བྱས། ད་2023ལ་ཡ་ང་ཚོས་DC ང་ཚོ་ཚོགས་འདུ་ཅིག་ཚོགས་པ་རེད། འདི་སྐབས་སུ་ང་རང་ཚོའི་གི་ད་མཛད་རིམ་མང་ཆེ་བགྲོ་གླེང་ལས་ལྷག་ད་panel discussion ད་མཁས་དབང་དེ་འདྲའི་སྐད་བཏང་དེ་འདྲའི་ཞུས་བྱས་ནས་ཁོ་རང་ཚོའི་གི་བརྗོད་གཞི་མ་འདྲ་བ་ད་ཆབ་སྲིད་ཀྱི་ཐོག་ནས་རེད། བོད་ནང་གི་གནས་སྟངས་ཡིན་ནའི་རེད། བཙན་བྱོལ་གྱི་སྲིད་བྱུས་ཡིན་ནའི་རེད། རྒྱ་ནག་གཞུང་གི་སྲིད་བྱུས་དང་འདི་ཚོ་སྐོར་ལ་ཡང་ང་ཚོ་བགྲོ་གླེང་འདྲ་བོ་ཅིག་བྱས་པ་རེད། ཡིན་ན་ཡང་མང་ཆེ་ད་མདུན་ལ་ ཅོག་ཙེ་གཅིག་བཏིང་བྱས་ཨ་ནི་མཁས་དབང་དེ་ཚོས་བཀའ་མོལ་གནང་། ཨ་ནི་འདིའི་སྐོར་ལ་དྲི་བ་དྲིས་ལན་བྱས་དེ་འདྲའི་འདྲ་བོ་ཅིག་གྲོས་བསྡུར་ཆགས་བསྡད་རེད། ཡིན་ན་ཡང་ད་དེ་ཝ་ཤིང་ཊོན་ཌི་སི་2022ང་ཚོ་གི་གྲོས་བསྡུར་དེ་ཆགས་ཚར་བའི་གཞུག་ལ་ཡ་ང་ཚོ་ད་ཤེས་ཡོན་མང་པོ་ཅིག་རག་གནང་སོང་། གཙོ་བོ་གཅིག་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འགོ་ཚུགས་ཡ་གི་འདོད་པ་ཡོད་ན། ད་བུད་མེད་ཡིན་ནའི་རེད། གཞོན་སྐྱེས་ཡིན་ནའི་རེད། མི་སྣ་མ་འདྲ་བ་གི་ས་ཆ་གང་གང་གི་བསམ་ཚུལ་དེ་ལེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་བྱས། ང་ཚོ་གི་ཤེས་ཡོན་འདི་གི་བརྒྱུད་ནས་ཨ་ནི་ང་རང་ཚོའི་མ་འོངས་པ་ད་ཚོགས་འདུ་ཧྥ་རན་སི་ནང་ལ་ཡ་ཚོགས་འདུའི་སྐབས་སུ་མཛད་རིམ་དེ་མཁས་དབང་ཐོག་ནས་བཀའ་མོལ་གནང་ཡ་གཅིག་པུ་མེད་པ་བྱས། ང་ཚོས་དམིགས་བསལ་ཟབ་སྦྱོང་ཅིག་བྱས་པ་རེད། ཟབ་སྦྱོང་དེ་ལ་ཡ་ད་ང་ཚོའི་གི་ད་གནད་དོན་གྱི་འཆར་སྣང་སྐོར་ལ་ཡ་དང་མ་འོངས་པའི་བོད་ནང་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད་ཟེར་ནས་འདི་སྐོར་ལ་ཡ་ང་ཚོས་ཀྱི་ཞིབ་འཇུག་བྱས་བྱས་འདི་འདྲས་བསམ་བློ་བཏང་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་བྱས། ཨ་ནི་ང་ཚོས་ཀྱི་ད་གོ་སྒྲིག་ཚོགས་ཆུང་ཟེར་བ་རེད་བ། གོ་སྒྲིག་ཚོགས་ཆུང་གི་ནང་ནས་ང་ཚོ་མི་ཁ་ཤས་ཅིག RHIOs Partner ལབ་ཡ་ཅིག་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོའི་གི་ད་ལས་ཀ་གཙོ་བོ་དེ་མ་འོངས་པའི་ལུང་པའི་གི་ད་འགྲོ་སྟངས་གནད་དོན་གྱི་ཐོག་ནས་ཁོ་རང་ཚོས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཙང་ཁོ་རང་ཚོ་མཉམ་དུ་ང་ཚོ་གྲོས་བསྡུར་བྱས་བྱས་ཁོ་རང་ཚོའི་ངོས་ནས་ང་ཚོ་ཟབ་སྦྱོང་ལེན་བྱས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ང་ཚོ་དེ་འདྲས་ཅིག་ཟབ་སྦྱོང་ཅིག་བྱེད་ཀྱི་ཡིན་ཟེར་ནས་ཞུས་པ་རེད། སོང་ཙང་ང་ཚོ་ཧྥ་རན་སི་ལ་ཐེངས་དང་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་གཞུག་ལ་ཡ་མཐར་ཕྱིན་ལགས། ཨོ། མཐར་ཕྱིན་ལགས་ཉེ་ལ་ང་ཚོ་གི་ཨ་རི་ལ་གལ་ཏེ་ཚོགས་འདུ་དེ་ཚོགས་བྱས། ཨ་ནི་དམིགས་བསལ་ཨ་རི་ལ་ཡ་བྱེད་དུས་སྐབས་སུ་མང་ཆེ་གཞོན་སྐྱེས་རེ་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ཨ་ནི་གཞོན་སྐྱེས་མཉམ་དུ་ཡང་ང་ཚོ་བགྲོ་གླེང་བྱས་བྱས་གྲོས་བསྡུར་བྱས་པ་རེད། ད་བགྲོ་གླེང་དང་གྲོས་བསྡུར་དེ་དུས་རྒྱུན་དུ་བྱས་པ་ནང་བཞིན་གཅིག་པོ་མེད་པ་བྱས། དམིགས་བསལ་scenario planning གནད་དོན་གྱི་འཆར་སྣང་དེ་ཐོག་ལ་ང་ཚོས་ཀྱི་གྲོས་བསྡུར་དེ་བྱས་པ་ཡིན། སོང་ཙང་ཨ་ནི་དེ་མུ་མཐུད་ནས་ང་ཚོས་ཀྱི་ས་གནས་མང་པོ་ཅིག་ལ་ཡ་འགྲོ་ཡ་གི་འཆར་གཞི་བཏིང་བྱས། ཨ་ནི་མཐར་ཕྱིན་ལགས། ང་ཚོ་གི་ད་དེའི་རྗེས་ལ་ཐེངས་མ་དང་པོ་གཉིས་པ་གསུམ་པ་བཞི་པ་གསུམ་པ་བར་དུ་ཨ་ནི་འདུག་སེ་ང་ཚོ་གི་ད་བྱང་ཨ་རི་དང་ཨ་ནི་ཡུ་རོབ་གཉིས་བྱས་པའི་ཤུལ་ད་ང་རང་ཚོ་གི་རྒྱ་གར་དེ་ཡིན་ན་ད་ཅིག་བཙན་བྱོལ་བོད་མི་གི་ལྟེ་གནས་རེད། ད་ག་ནང་བཞིན་པའི་ད་ཅིག་ང་རང་ཚོ་བོད་ཀྱི་ས་འབྲེལ་རེད། གནད་འགག་ད་མང་པོ་ཞེ་པོ་ཆགས་ནས་ད་གལ་ཆེན་པོ་ཞེ་པོ་བྱེད་དུས་ཙམ་པ་ཨ་ནི་ང་རང་ཚོ་གི་ད་རྒྱ་གར་ནང་ཚོགས་དགོས་དེ་གལ་ཆེན་པོ་ཞེ་པོ་མཐོང་བྱས། ཨ་ནི་ཐེངས་མ་བཞི་པ་དེ་ད་ང་ཚོ་གི་ལྡི་ལིར་ཚོགས་ཡོད་རེད། ཨ་ནི་2023གི་ཨ་ནི་ནོ་བེམ་བར་གྱི་ཚེས་པ་3ལ་ད་ད་ལྟ་རྣམ་པ་ཚོས་པར་ནང་གཟིགས་བཞིན་པ་དེ་དེའི་ནང་ད་ཅིག་ང་རང་ཚོ་གི་ཨ་ནི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་རེད། ད་ག་ནང་བཞིན་པའི་ཅིག་རྒྱ་གར་གྱི་ཅིག་ཤེས་ལྡན་མི་སྣ་རེད། ཨ་ནི་གཞུང་གི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་པའི་གི་ཨ་ནི་ཅིག་མི་གནད་འགག་ཅན་མང་པོ་འཛོམས་བྱས་ཉི་མ་གཅིག་འདུག་ཅན་ཚོགས་ཡོད་རེད། ཨ་ནི་ང་ཚོ་འདི་ཚོགས་ཡ་དེ་ད་རྒྱ་གར་ལྡི་ལིར་ཚོགས་ཡ་དེ་ད་ག་རེ་ཅན་བྱས་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་གོ་སྒྲིག་ཚོགས་ཆུང་དང་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་གི་ཨ་ནི་ཨིན་ཇི་སྐད་ནང་ལ་Namna Foundation for Non-Violence Alternative ལབ་ཡོད་རེད། ད་འཚེ་མེད་ཞི་བའི་དེ་གི་ཨ་ནི་འདུག་ཅན་ཐེབས་རྩ་ལབ་ཡོད་རེད། བོད་སྐད་ནང་། འོ་དེ་མཉམ་དུ་འདུག་ཅན་ཉི་མ་གཅིག་ཚོགས་ཡོད་རེད། ཨ་ནི་དེའི་རྗེས་ལ་ད་ང་ཚོ་གི་ད་རྒྱ་གར་ནང་གི་ལྟེ་བ་དེ་ད་ང་རང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ལབ་ནས་ད་ང་རང་ཚོ་གི་ཕ་ཡུལ་རྒྱལ་ས་གཉིས་པ་ད་འདུག་ཅན་རྡ་རམ་ས་ལ་ཚོགས་ཡོད་རེད། ཨ་ནི་རྡ་རམ་ས་ལ་གི་དེ་ཡིན་ན་ད་དེ་འཆི་མེད་ལགས་དེའི་རྗེས་ཨ་ནི་རྡ་རམ་ས་ལ་དེ་ཨ་ནི་ང་ཚོ་གི་དེ་2023གྱི་ཨ་ནི་ནོ་བེམ་བར་གྱི་ཚེས་པ་3ནས་འདུག་སེ་5བར་དུ་འདུག་སེ་ཚོགས་ཡོད་རེད། ད་དེའི་ནང་ལ་ད་ང་ཚོའི་དམིགས་བསལ་ག་རེ་ཡོད་རེད། ད་གཅིག་ད་ང་རང་ཚོའི་གངས་ཅན་སྐྱིད་གཤོངས་དང་ཐག་ཉེ་པོ་ཡོད་དུས་ཙམ་པ་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་ཡོད་པའི་རྨང་གཞིའི་ཐོག་ལ་ཨ་ནི་ཅིག་གི་མཐོ་སློབ་རེད། ད་ག་ནང་བཞིན་པའི་ད་རྒྱབ་ལྗོངས་འདྲ་མ་འདྲ་ནས་ཐོན་ཁྱོན་བསྡོམས་པའི་གི་ཨ་ནི་ཅིག་ཚོགས་བཅར་བ་100ལ་ཉེ་བ་ཞིག་འདུག་སེ་འཛོམས། ཨ་ནི་དེའི་ནང་ལ་ད་ད་རེས་ཀྱི་དམིགས་བསལ་དེ་ག་རེ་ཡོད་རེད། དེའི་ནང་སྐོར་ད་པར་དེ་ནང་ཡོད་མ་རེད། དེ་ཨ་ནི་དེ་དུས་2023གྱི་ལོ་ལ་ད་ཅིག་ཉེ་ཆར་རང་བོད་ནས་སླེབས་མ་ཐག་ཁ་ཤས་ད་ཟླ་བ་གཅིག་གི་འགྲོ་ལ་མ་འགྲོ། དཔེ་ཆ་བཞག་ན་ད་ད་ལྟ་ང་རང་ཚོ་ཚང་མས་ཀྱི་ཧ་གོ་བ་ད་ལྟ་ང་རང་ཚོའི་གི་བོད་ནང་གི་ཨ་ནི་ཆབ་སྲིད་བཙོན་ཟུར་སྐད་གྲགས་ཅན་ཨ་ནི་དུས་རྣམ་སྐྱིད་ལགས་ཨ་ནི་ཁོ་ན་ལ་སོགས་པ་འདུག་སེ་ཅིག་ཕེབས་བྱས་ད་ང་ཚོ་འདི་ན་མཉམ་ཞུགས་བྱས། ང་ཚོའི་གི་ཅིག་དེ་ནས་མར་གྱི་ཅིག་སྙན་ཐོ་ཞུ་ར་དེ་ཚོའི་ནང་ལ་ཨ་ནི་བོད་ནང་གི་ཨ་ནི་མི་མང་ཚོའི་གི་བསམ་ཚུལ་སླེབས་ཐུབ་པ། ད་ག་ནང་བཞིན་པའི་ཨ་ནི་ཉི་མ་མཐའ་མ་དེ་ནི་ད་ང་ཚོ་དེ་གི་མི་དེ་གའི་ཚང་མ་གོང་ས་མཆོག་གི་ཕ་གིའི་མཇལ་ཁ་རག་ད་ག་ནང་བཞིན་པའི་ང་ཚོའི་གི་ཅིག་སྒྲོག་སྦྱང་ཅིག་ཡོད་ར་བ་དེ་གའི་དུ་གོང་ས་མཆོག་སྤྱན་འབུལ་ཞུ་ཐུབ་ཡག་འདུག་སེ་གོ་སྐབས་བྱུང་སོང་ཞུ་ཡས། ད་འདི་ང་ཚོའི་གི་ཟབ་སྦྱོང་ཟེར་བ་རེད་བ། འདི་ལ་ཡ་དམིགས་བསལ་ང་ཚོའི་གི་ད་ཨིན་ཇི་ཐོག་ནས་ཞུ་བ་ཡིན་ན་ཚིག་དེ་scenario planning ཟེར་ཡོད་རེད། ཡིན་ནའི་བོད་སྐད་ནང་ལ་ཡ་ད་ཕལ་ཆེར་མ་འོངས་པའི་གནད་དོན་གྱི་ད་ང་ཚོའི་གི་བསྒྱུར་དུས་སྒང་ལ་བཞེངས་སྐྲུན་ལབ་ནས་བྲིས་ཡོད་རེད། ད་མ་འོངས་པའི་གནད་དོན་བཞེངས་སྐྲུན་དེ་ལ་ཡ་ང་ཚོའི་གི་ད་འདི་ཐག་ཆོད་སྔོན་ལ་ང་ཚོས་ཀྱི་ད་ཡིན་གཅིག་མིན་གཅིག་སོ་སོའི་ངོས་ནས་ཞིབ་འཇུག་བྱས་ཏེ་དཔེ་གལ་ཆེ་པོ་འདུག་ མཐོང་བྱས་ང་ཚོ་གི་ཞིབ་འཇུག་བྱེད་དུས་སྐབས་སུ་ང་ཚོ་གི་དམིགས་བསལ་ད་ལྟ་འདི་ཟབ་སྦྱོང་འདི་སྐོར་ལ་ཡ་ཞིབ་འཇུག་བྱེད་དུས་སྐབས་སུ་ག་རེ་ཧ་གོ་སོང་ལབ་ནས་ཞུས་པ་ཡིན་ན། ལྷོ་ཨ་ཧྥེ་རི་ཀ་ལྷོ་ཨ་ཧྥེ་རི་ཀ་དམངས་གཙོ་གི་དཀའ་ངལ་འཕྲད་དུས་ད་དམངས་གཙོ་གི་དཀའ་ལས་བརྒྱབ་དུས་སྐབས་སུ་ཁོ་རང་ཚོས་ཀྱི་འདི་ཝོརཀ་ཤོབ་ང་ཚོས་ཀྱི་ད་ལྟ་དམིགས་བསལ་མ་འོངས་པའི་གནས་སྟངས་སྐོར་ལ་ཡ་འཆར་སྣང་སྒྲིག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ཟེར་ལབ་ནས་ཞུས་གནང་སོང་། དེ་དང་མཉམ་དུ་ད་ང་ཚོའི་གི་ལུང་པའི་གི་དཀའ་ངལ་གཅིག་པོ་མེད་པའི་ཐོག་ནས་ཚོང་ཐོག་ནས་ཀྱི་ཚོང་ལས་ཁང་ཆེ་རིགས་ཆེ་ཚད་ཀྱི་འདི་ལག་ཆ་འདི་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོའི་གི་སོ་སོའི་གི་ད་མ་འོངས་པའི་གནས་སྟངས་ག་འདྲས་སླེབས་སྲིད་པ་རེད་ཟེར་ནས་སྐོར་ལ་ཡ་ཁོ་རང་ཚོའི་འཆར་གཞི་དང་འཆར་སྣང་དེ་ཚོ་འཆར་གཞི་སྒྲིག་བྱས་ཨ་ནི་འདི་ལ་ཡ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། དཀའ་ངལ་འདི་འདྲ་འཕྲད་པ་ཡིན་ན་འདི་ལ་ཡ་ང་ཚོས་ཀྱི་གདོང་ལེན་ག་འདྲ་བྱེད་ཀྱི་ཟེར་ནས་འདི་སྐོར་ལ་ཡང་ཁོ་རང་ཚོས་གྲོས་བསྡུར་བྱས་ནས་ལག་ལེན་མང་པོ་ཅིག་དོན་གནང་ཤག་སོང་ཙང་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ང་ཚོས་འདི་འདྲ་ཅིག་བྱས་པ་ཡིན་ན་དམིགས་བསལ་བཙན་བྱོལ་ནང་ལ་ཡ་ད་བོད་རིགས་སྤུན་ཟླ་ཡོངས་ལུང་པ་ག་བ་ག་ས་ལ་ཡ་ཁྱབ་བསྡད་ཡོད་ཙང་ང་ཚོས་ཀྱི་འཛམ་གླིང་ག་བ་ག་ས་ལ་བོད་པ་ཡོད་པ་འདི་ཚོ་གི་བསམ་ཚུལ་དང་བསམ་ཚུལ་དང་གྲོས་བསྡུར་བསམ་ཚུལ་དང་ནི་ཁོ་རང་ཚོའི་གི་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་སྐོར་ལ་ཡ་བསམ་ཚུལ་ག་རེ་ཡོད་ནའི་རེད། འཆར་སྣང་དང་གི་འདི་ཚོ་ཡོད་དུས་སྐབས་སུ་འདི་ཚོ་གང་ག་བསྡུ་བསྡུ་བྱས་ནས་ང་ཚོའི་གི་སྙན་ཐོ་ཅིག་ནང་ལ་ཡ་བླུག་ཐུབ་པ་ཡིན་ན་ཨ་ནི་འདི་མ་འོངས་པ་ད་ང་རང་ཚོ་ཚོགས་པ་གཅིག་པོ་མ་རེད། ང་ཚོའི་ཤེས་ཡོན་རག་པ་འདི་ཚོགས་པ་སུ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། གཞུང་འབྲེལ་ཚོགས་པ་ཡིན་ནའི་རེད། འདི་ཚོ་ཕན་ཐོགས་ཀྱི་རེད་བསམ་བྱས་ནས་ང་ཚོའི་གི་ད་ལས་འགུལ་འདི་སྤེལ་རེད། ལས་འགུལ་ཐེངས་དང་པོ་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་སོང་ཙང་ང་ཚོའི་གི་ད་འདི་མཐར་ཕྱིན་ལགས་གསུངས་པ་ནང་བཞིན་རེད། 2023་ནས་2040་བར་དུ་ཨ་ནི་ང་རང་ཚོའི་མ་འོངས་པའི་བོད་ཀྱི་གནས་སྟངས་འདི་ག་འདྲས་ཆགས་སྲིད་པ་རེད། ད་འདི་གཏན་འཁེལ་ནས་ཆགས་ཀྱི་རེད་ཟེར་ནས་འདི་འདྲས་ང་ཚོའི་གི་ཆེ་ཁས་ལེན་བྱེད་ཀྱི་མེད། ང་ཚོས་ཀྱི་རྐང་བཙུགས་ནས་ད་ལྟ་གནད་དོན་འདི་ཚོ་ད་འཆར་སྣང་འདི་ཚོ་མ་འདྲ་བ་སྤེལ་ཡོད་རེད། ཨ་ནི་འདི་སྐོར་ལ་ཡ་དེ་ཅིག་ཤེས་ཆེ་བ་ཅིག་ག་འདྲས་ཅིག་ང་ཚོས་ཀྱི་གནད་དོན་འདི་ཚོ་ག་འདྲས་བཟོས་རེད་ཟེར་ནས། ཐོག་མ་དེ་ལ་ཡ་ད་ང་ཚོས་ཀྱི་གྲོས་བསྡུར་བྱེད་དུས་སྐབས་སུ་ས་གནས་ག་བ་ག་ས་ལ་ཡ་མཉམ་ཞུགས་གནང་མཁན་ད་གཞོན་སྐྱེས་ཡོད་རེད། མཁས་དབང་དེ་འདྲས་ཡོད་རེད། ཨ་ནི་སྐུ་ཞབས་ལགས་དང་ཨ་ནེ་ལགས་དེ་འདྲས་མཉམ་དུ་གི་བསམ་འཆར་དང་གྲོས་བསྡུར་བྱེད་བཞིན་པ་རེད། སོང་ཙང་ནི་རྣམ་གླིང་ཚོ་གང་གང་གི་ད་བོད་ཀྱི་སྐོར་ལ་ད་སེམས་ཤུགས་ད་ཡོད་ད་ཡོད། བོད་པ་ཅིག་ཡིན་པ་ཆ་ནས་ཡིན་ན་ཡང་བོད་པའི་གི་གནས་སྟངས་ཀྱི་སྐོར་ལ་ཡ་སོ་སོ་གི་ཐོག་ནས་སེམས་འཚབ་ཡིན་ནའི་རེད། ཨ་ནི་སེམས་ཁྲལ་བྱེད་ཡས་ཀྱི་ད་གལ་གནད་གཙོ་བོ་ག་རེ་འདུག་ཟེར་ནས་འདི་ང་ཚོས་ཀྱི་དྲི་བ་དྲིས་པ་རེད། ད་དྲི་བ་དྲི་སྟངས་ཀྱི་ཡང་མ་འདྲ་བ་ཅིག་བྱས་པ་རེད། དཔེ་ཆ་བཞག་ན་ང་ཚོའི་གི་ད་ཟབ་སྦྱོང་འདི་སྤྲད་སྟངས་ལ་རག་ལས་ཀྱི་ཡོད་ར། ང་ཚོའི་གི་བྱེད་སྟངས་འདི་མོ་རྒྱག་མཁན་འདྲ་བོ་ཡང་ན་དཔེ་ཆ་བཞག་མངོན་ཤེས་ཡོད་མཁན་མི་ཅིག་ཐུག་པ་ཡིན་ན་ཁོ་རང་ལ་དྲི་བ་ག་རེ་དྲི་གས་ལབ་ཅིག་ཡོད་ར། དེ་འདྲའི་རོ་དྲིས་རེད། ང་ཚོའི་གི་དེ་འདྲའི་བརྒྱུད་ནས་ད་དྲི་བ་མ་འདྲ་མ་འདྲ་བརྒྱུད་ནས་ང་ཚོས་ཀྱི་ཁོ་རང་ཚོའི་གི་དམིགས་བསལ་བོད་ཀྱི་གནས་སྟངས་སྐོར་ལ་ཡ་གལ་གནད་དང་ཨ་ནི་སེམས་འཚབ་ཡོད་པའི་སྐད་ཆ་ག་རེ་ག་རེ་ཡོད་རེད་ཟེར་འདི་ཚོ་གང་ག་བཏོན་པ་རེད། དཔེ་ཆ་བཞག་ན་ད་ང་ཚོའི་གི་པི་རི་ཛེན་ཊེ་ཤན་ནང་ལ་ཡ་ཁྱོན་བསྡོམས་ཅིག་བསྡུས་བསྡུས་ཅིག་བཤད་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐོར་ལ་ཡ་མི་མང་པོ་ཅིག་གི་སེམས་ཁྲལ་ཡིན་ནའི་རེད། གལ་གནད་ཀྱི་ད་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཁོ་རང་ཚོས་ཞུས་གནང་སོང་། དེ་ནང་བཞིན་ད་བརྗོད་གཞི་མི་འདྲ་བ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་གྲོས་བསྡུར་བྱེད་ཡ་དང་། ང་རང་ཚོའི་གི་དཔལ་འབྱོར་གྱི་གནས་སྟངས་བྱས། ཨ་ནི་རྒྱལ་སྤྱིའི་ལུང་པའི་གི་ད་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་རྒྱ་ནག་གཞུང་གི་གནས་སྟངས་ཁོ་རང་གི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་དང་མཉམ་དུ་ང་རང་ཚོའི་གི་ད་མཐུན་སྒྲིལ་ཟེར་བ་རེད་བ། བོད་པའི་གི་མཐུན་སྒྲིལ་ད་བོད་བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་གི་ནང་ལ་ཡིན་ནའི་རེད། ད་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ཟེར་ནས་མི་མང་ཚོ་གི་བསམ་འཆར་དེ་ང་ཚོ་བསྡུ་བསྡུ་བྱས་པ་རེད། དེའི་གཞུག་ལ་ཡ་ཨ་ནི་ང་ཚོས་ག་རེ་ཞུ་བྱས་ཟེར་ནས་ཞུས་པ་ཡིན་ན་རེད་བ། ད་ང་ཚོའི་གི་སེམས་འཚབ་ཡོད་པའི་སྐད་ཆ་མང་ཆེ་ད་ང་ཚོ་ནང་ཁུལ་ནང་ལ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཡང་འཛམ་གླིང་ནང་ལ་ཡང་ང་ཚོ་གཅིག་པུ་བསྡད་ཀྱི་ཡོད་མ་རེད་བ། ང་འཛམ་གླིང་འདི་རྟེན་འབྲེལ་ཡིན་ཙང་རྟེན་འབྱུང་ཡིན་ཙང་ད་ཕྱི་ལོགས་ལ་ཡང་ཁོར་ཡུག་དེ་ནང་ལ་ཡང་ང་ཚོ་ག་རེ་ག་རེ་གནས་སྟངས་ཡོད་རེད་ཟེར་ནས་འདི་དཔེ་གལ་ཆེན་པོ་རེད་ཟེར་ནས། ད་ང་ཚོའི་གི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་དེ་ལ་ཡང་ང་ཚོ་གི་driving forces ཟེར་གྱི་རེད། Driving forces ཟེར་ན་ད་ང་ཚོ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཁོར་ཡུག་ནང་ལ་ཡང་ག་རེ་ག་རེ་ཡོད་རེད། འདི་ང་ཚོས་ཀྱི་ཞིབ་འཇུག་བྱེད་དུས་སྐབས་སུ་ད་ང་ཚོས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་བྱས་པ་རེད། ཆབ་སྲིད་ཀྱི་ཐོག་ནས་བྱས་པ་རེད། ཁོར་ཡུག་གི་ཐོག་ནས་བྱས་པ་རེད། ད་བརྗོད་གཞི་མ་འདྲ་བ་སྐོར་ནས་ང་ཚོས་ཀྱི་དཔལ་འབྱོར་གྱི་ཐོག་ནས་བྱས་རེད། ད་བརྗོད་གཞི་མ་འདྲ་མ་འདྲ་སྐོར་ནས་ང་ཚོས་ཀྱི་ང་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་ད་གནས་ཚུལ་ག་རེ་ག་རེ་ཡོད་རེད། འདི་ང་ཚོ་གང་ག་བཏོན་ནས་ཤོག་གུ་སྒང་ལ་བཏོན་ཚར་བའི་གཞུག་ལ་ཡ་ད་ལིསི་ལབ་དགོས་རེད། ད་བང་རིམ་གཅིག་གཅིག་ནས་ཤོག་གུ་སྒང་ལ་བྲིས་པ་ཡིན་ནའི་གི་ས་ཆ་བཟོ་ཡ་དེ་འདྲས་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་མི་མང་ང་ཚོའི་གི་གནས་ཚུལ་དེ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཕེག་ཊར་ཟེར་བ་རེད་བ། གནད་དོན་མང་པོ་ཡོད་རེད། སོང་ཙང་འདི་ནང་ནས་ང་ཚོའི་གི་གཙོ་བོ་གལ་ཆེ་ཤོས་ཡང་ན་ང་ཚོ་ལ་ཤུགས་རྐྱེན་མང་ཤོས་ཐེབས་མཁན་ག་རེ་རེད། འདི་དང་པོ་གཅིག་ཐག་ཆོད་པ་རེད། དེ་དང་མཉམ་དུ་ད་གཉིས་པ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་གནད་དོན་མེད་པ། ད་གནད་དོན་ཡོད་པ་གི་སྐད་ཆ་གཅིག་ཡོད་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དཔེ་ཆ་བཞག་ན་ཁོར་ཡུག་སྲུང་སྐྱོབ། འཛམ་གླིང་གང་གང་གི་ཁོར་ཡུག་འདི་བརྗེ་པོ་ལོག་གི་ཡོད་རེད་ཟེར་ང་ཚོ་གང་ག་གི་མཁྱེན་གསལ་རེད། འཛམ་གླིང་གི་མཁྱེན་གསལ་རེད། རེད་བ། འཛམ་གླིང་འདི་ཚ་རུ་འགྲོ་གི་ཡོད་ལབ་ནི། ད་ཁོར་ཡུག་གི་སྲུང་སྐྱོབ་ཀྱི་སྐད་ཆ་སླེབས་དུས་སྐབས་སུ། བོད་ནང་ལ་ཡ་ད་ཁོར་ཡུག་འདི་སྡུག་པ་འགྲོ་གི་ཡོད་པ་འདི་ང་ཚོ་གང་ག་གཏན་འཁེལ་ནས་ཧ་གོ་རེད་བ། གནད་དོན་རེད། སོང་ཙང་གནད་དོན་མེད་པ་སྐད་ཆ་ག་རེ་རེད། དཔེ་ཆ་བཞག་ན་རྒྱ་ནག་ལ་དམག་ཅིག་ཆགས་པ་ཡིན་ན། རྒྱ་ནག་དང་ཨ་རིའི་སྐོར་ལ་དམག་ཆེན་པོ་ཡིན་ན་འདི་གནད་དོན་ཡོད་མ་རེད་བ། ང་ཚོ་གཏན་འཁེལ་ནས་ད་རིང་བྱུང་གི་རེད་ལབ་ཡ་འདི་ཧ་གོ་ཡ་ཡོད་མ་རེད་བ། སོང་ཙང་འདི་འདྲའི་གི་སྐད་ཆ་ག་རེ་ག་རེ་འདུག་ལབ་ནས་རྐང་བཙུགས་ནས་ང་ཚོ་འདི་བཏོན་པ་རེད། དེ་ངས་ང་ཚོའི་ཨིན་ཇི་ནང་ལ་ཡ་uncertainties ཞུ་གི་རེད། ནམ་རྒྱུན་ང་ཚོའི་གི་ཚོགས་པ་ག་རེ་ཡིན་ནའི་གི་འཆར་གཞི་སྒྲིག་དུས་སྐབས་སུ་གནད་དོན་ཡོད་པ་གི་སྐད་ཆ་མང་ཆེ་ལ་ཡ་དོ་སྣང་བྱེད། འདིའི་སྐད་ཆ་དེ་ལ་ཡ་བཞག་བྱས་ཨ་ནི་ཁོ་ཚོ་གི་གྲ་སྒྲིག་བྱེད་དགོས་རེད། ཡིན་ན་ཡང་ང་རང་ཚོའི་མ་འོངས་པའི་མདུན་ལམ། མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཚོགས་འདུ་དེ་ཚོགས་དུས་སྐབས་སུ་ང་ཚོས་ཀྱི་ག་རེ་བྱེད་ཡིན་ཟེར་ནས་ཞུས་པ་ཡིན་ན་རེད་བ། གནད་དོན་མེད་པའི་གི་ཤུགས་རྐྱེན་ཐེབས་ཀྱི་གནས་ཚུལ་ག་རེ་ག་རེ་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡ་དང་ང་རང་ཚོའི་གི་བོད་པའི་འཐབ་རྩོད་དེ་ནང་ལ། སོང་ཙང་འདི་ཚོ་གང་ག་གཏན་འཁེལ་ནས་ང་ཚོ་ཞིབ་འཇུག་བྱེད་དུས་ཨ་ནི་བརྗོད་གཞི་ཁ་ཤས་ཤིག་ཐོན་བསྡད་ཡོད་རེད། འདི་སྐོར་ལ་ཡ་མཐར་ཕྱིན་ལགས་གསུང་རོགས་གྱིས། དང་པོ་འདི་ད་ང་རང་ཚོའི་གི་དང་པོ་འཆི་མེད་ལགས་འདི་གང་དེ་ཡར་ཕེབས་རོགས་གྱིས། དེ་གི་གང་དེ་ཅིག་དེའི་གང་དེ་དགོངས་དག་ད་གིན་ངས་དེ་90ལ་བཤད། དེའི་གང་དེ་ཅིག་ཨོ། དེ། ཨོ་དགོངས་དག་དེའི་ད་དུང་གང་དེ་རེད་པས། དགོངས་དག་ད་ངས་དེ་ཨ་ལས་མར་བཞག་མར་རང་འཇགས་བཞག་དགོངས་དག་ངས་དེ་བཞག་བཞག་འོ་ལགས་སེ་ལགས། འོ་ལགས། ཨ་ནི་ད་འདུག་སེ་བྱས་ནས་དགོངས་དག་ཡ་གང་ལ་རེད་ཤག་གང་ལ་རེད་ཤག་དེ་ནི་ཁྱེད་རང་རྐུབ་དེ་རང་ཕྱིན་འགྲིག་གི་འདུག་ངས་ནོར་ཤག་འོ་འདི་ཡིན་དུས་ཙམ་པ་ད་ད་ལྟ་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་བྱས་ད་ང་ཚོ་གི་ཉིས་སྟོང་ད་དེ་རིང་ང་ཚོ་གི་ད་འདིར་མཉམ་ཞུགས་བྱེད་མཁན་ཚང་མ་ལ་ག་ལ་གང་འཚམ་ཧ་གོ་རོགས། ད་ཚང་མ་འདི་ན་འཛུལ་ཞུགས་བྱས་དུས་ཙམ་པ་ད་four core story ད་འདི་གས་ཅིག་ང་རང་ཚོ་གི་2023ནས་2040 ད་ལོ་17 18ཅིག་གི་ཨ་ནི་དུས་ཚོད་འདི་གའི་ནང་ད་ཅིག་འགྱུར་བ་འགྲོ་སྲིད་པ་འདི་གའི་ལ་ད་ང་རང་ཚོའི་གི་གནས་སྟངས་ཅིག་འདྲ་མ་འདྲ་རེ་ཅིག་གསུམ་ད་ཡག་ག་འབྲིང་ང་སྡུག་ག་ཟེར་ཅིག་ད་འདི་འདྲའི་འདྲ་བོ་ཅིག་དཔེ་ཅིག་ཁྱོན་བསྡོམས་པའི་གནས་སྟངས་བཞིའི་ཐོག་ནས་བཤད་དགོས་རེད། ད་2023ནས་2020བར་དུ་ད་ང་ཚོའི་ད་ལྟ་ཚད་བཀག་གི་དུས་ཚོད་འདྲ་བོ་ཅིག་བཞག་རོགས། ལོ་འདི་གའི་ནང་ད་བོད་ཀྱི་གནས་སྟངས་ནང་འདི་གའི་ཡོང་དུས་ཙམ་པ་ད་ལོ་འདི་གའི་ནང་ག་འདྲའི་ག་འདྲའི་འདྲ་བོ་བྱུང་སྲིད་ལབ་ན་ད་འདི་གའི་ཅིག་ཡོང་སྟངས་ནི་ང་ཚོས་ཁག་བཞི་ལ་ག་རེ་བྱས་དབྱེ་བཞག་རེད་ཟེར་ན། དང་པོ་དེ་ལ་ད་ང་ཚོས་ཨིན་ཇི་སྐད་ནང་ལ་hanging in there ལབ་དུས་ད་ཅིག་hang བྱེད་དུས་ཙམ་པ་ད་ཚང་མ་ཕ་གིར་འགྲིག་ཟེར་འདྲ་བོ་བརྗོད། ད་ཅིག་ཡག་པོ་ཞེ་དྲག་མེད་པ་སྡུག་པོ་ཞེ་དྲག་མེད་པ་ད་ཅིག་གནས་སྟངས་རང་འཇགས་འདྲ་བོ་ཞིག་བསྡད་ཀྱི་ཡོད་པ་ཞུ། འོ་འདི་ཤེས་ཀྱི་ཡོད་རེད་བ། འོ་འདི་ཤེས་ཡོད་རེད། ད་འདི་བྱས། འདི་ནས་ད་དེ་ལས་གནས་སྟངས་རྦད་ཁོ་རང་སྡུག་རུ་ཕྱིན་ན་ད་རྦད་final chapter ལ་ད་ག་མུ་བི་དང་མ་སོང་རྦད་ཁོ་རང་ད་ཚང་མ་མཇུག་དུས་སྐྱོ་སྐྱོ་པོ་ཆགས་བསྡད་པ་ཞིག་རེད་བ། འོ་འདི་ནང་ལ་ད་ང་རང་ཚོ་ཅིག་ཧ་ལམ་མ་སོང་གོ་སྐབས་དང་རྦད་ཁོ་རང་རྦད་ག་གེ་མཐོང་ཡ་མེད་པ་འདྲ་རྦད་སེམས་ཤུགས་དང་མ་སོང་རྦད་ཆག་འགྲོ་བའི་དུས་ཚོད་ཞིག་བ། འོ་དེ་འདྲའི་ཆགས་པའི་གི་དུས་ཚོད་ཅིག་ཤེས་ཀྱི་ཡོད་རེད། འདི་ནས་ད་ཡིན་པ་ཡིན་ནའི་ལས་ཡང་ཅིག་གནས་སྟངས་ལས་སྡུག་པོ་འདི་འདྲས་ཞུ་དུས་ཙམ་པ་ད་གནས་སྟངས་ཡོང་ཡ་ཡིན་དུས་ཡང་ག་རེ་ཡིན་ནའི་ཟེར། ཡང་དེའི་བར་དུ་དང་ཡང་གོ་སྐབས་འདི་འདྲས་ཡོང་སྲིད་ཀྱི་རེད་བ། གོ་སྐབས་འདི་འདྲས་ཡོད་པ་ཡིན་ནའི་ལས་ད་ང་རང་ཚོའི་གནས་སྟངས་ག་རེ་ཆགས་པ་རེད། ཡང་ཁ་ཤས་གོ་སྐབས་ཡོད་པ་ཡིན་ནའི་གོ་སྐབས་ལེན་མ་ཐུབ་པ་བྱས་པ། འོ་འདི་འདྲས་འདྲ་བོ་བྱེད་ཅིང་ད་ཕ་གིའི་གོ་སྐབས་ཤོར། ཕ་གིའི་ཚུར་རིའི་གོ་སྐབས་ཤོར་ཟིན་པ། ཨ་ནི་crushed opportunity ད་ང་རང་ཚོ་བོད་སྐད་ལ་བཅོམ་ཟིན་པ་ལ་ད་མེ་ཏོག་ད་མ་སོ་པའི་མེ་ཏོག་ཡོད་པ་ཅིག་ལ་ཡིན་པ་ཡིན་ནའི་གློ་བུར་ཐོབ་རྒྱག་ད་ཅིག་ཐོ་བ་དང་སེར་དང་འདི་འདྲས་བབས་ཅིག་མེ་ཏོག་རྦད་དེ་འཕྲོ་བརླག་འགྲོ་བའི་འདྲ་པོ། འོ་འདི་འདྲས་ཀྱི་གནས་སྟངས་ཤིག་རེད། ད་ཡིན་པ་ཡིན་ནའི་ལས་ད་གོ་སྐབས་དང་འདི་གས་མང་པོ་ཤོར་རེད་བ། གོ་སྐབས་ཤོར་འགྲོ་དུས་ཡིན་ནའི་ལས་ཡང་འདི་ནས་ཅིག་ཧོབ་དེ་ཁ་དེ་ད་ང་རང་ཚོའི་གོ་སྐབས་ཤོར་བ་དང་གནས་སྟངས་སྡུག་པོ་བྱུང་བ་དེ་ཅིག་ངོ་ཤེས་པའི་ཐོག་ནས་ཅིག་ཨིན་ཇི་སྐད་ལམ་realize བྱེད་ཀྱི་རེད་བ། འོ་དེ་འདྲས་བྱས་བྱས་ཡང་ང་རང་ཚོའི་ད་ཅིག་ཡང་གནས་སྟངས་འདི་ཚོ་ནས་ད་ང་ཚོ་རྗེས་ན་ཅིག་འདུག་བ་ཟེར་ནས་མི་ཚང་མ་སེམས་ཤུགས་རུ་སྤར། ཨ་ནི་རྒྱལ་སྤྱིའི་ཕྱི་ལོགས་ཀྱི་ཅིག་ད་གིན་driving factor ལབ་ད་འོ་དེ་ཚོ་ཡང་ཡར་ཕྱིན་བྱས་བྱས་འདུག་སེ་ཡང་ང་ཚོ་ལ་རེ་བ་གསར་པ་ཡོང་ཡ་འདྲ་པོ་ཞིག་གནས་སྟངས་འོ་དེ་འདྲས་ཅིག་གི་གཞི་ཐོག་ནས་བཤད་ཡོད་རེད། ད་བོད་ཀྱི་མ་འོངས་པ་བརྗོད་རོགས། གཅིག་ཡིན་ན་རྦད་དེ་བོད་ཀྱི་གནས་སྟངས་དེ་2023ནས་40 བར་དུ་རྦད་ཁོ་དེ་འདྲའི་འདྲ་པོ་ཅིག་བསྡད་ཡོད་ཅིག་གཅིག་ཡིན་ན་ཡང་རྦད་སྐྱོ་རུ་འགྲོ་རྒྱུ་ཅིག་གཅིག་ཡིན་ན་ཨོ་ཙི་འདྲ་པོ་ཅིག་ཡང་གཅིག་ཡིན་ན་ཡང་རེ་བ་གསར་པ་སླེབས་ཤོག་ད་དེའི་ནང་ད་ལྟ་ང་ཚོས་ཀྱི་དེ་ལ་scenario ད་གཉིས་དང་གཉིས་ང་རང་ཚོས་འདུག་སེ་ནོ། དེའི་ནང་དཔེ་ཆ་བཞག་ན་unity, disunity། དེ་ནས་ཡང་གང་དེ་ནས་ཕར་ཕྱིན་སོང་ན་China stay in peace, China goes into international war, civil war ཟེར། ད་གང་ཡིན་ཟེར་ན། ཕྱི་དང་ནང་གཉིས་ཀ་གི་དུས་ཀྱི་གནས་སྟངས་སྒང་ནས་ཤེས་དགོས་རེད། ཨ་ནི་དེ་ནང་དང་པོ་འདྲ་བོ་ཞིག་ད་ནི་unity དེ་ནང་ནས་ནི་རྒྱ་མི་དང་འདི་ཚོ་གནས་སྟངས་ཀྱི་དཔེ་ཆ་བཞག་ན་རྒྱ་མི་ཡག་པོ་ཡོད་པ་ཅན་དེ་འདྲས་ཅིག་རྒྱ་མི་སྟོབས་ཆེ་རུ་ཕྱིན་ད་འདི་འདྲ་པོ་འདྲ་པོ་རེད་བ། བོད་ནང་ད་རྦད་ཁོ་རང་རྒྱ་མི་གི་ཞེ་པོ་ཅིག་ཡོད་རེད། ཡང་བོད་མི་དེ་ཚོ་རང་བཞིན་གྱིས་ཅིག་བོད་ནང་དེ་ཚོ་འདྲ་པོ་ཡིན་ཅིག་ མཉམ་རུབ་དང་འདི་ཚོ་བྱེད་དུས་ཙམ་པ་ཡང་རྒྱ་མི་ལ་ཅིག་ཁ་གཏད་བཅག་ཡ་ལ་ཡོད་འགྲོ། ཡང་རྒྱ་མི་སྟོབས་ཆེན་པོ་ཡོད་པ་ཅིག་ལ་ཡང་ང་ཚོའི་ཕྱོགས་ནས་དེ་ཡོད་དུས་ཙམ་པ་ད་ཅིག་གནས་ཚུལ་ཕར་ཚུར་བྱས་གཅིག་ཡིན་གཅིག་ཕམ་པ་དང་གཅིག་རྦད་དེ་རྒྱལ་ཁ་ཐོབ་པ་དེ་འདྲ་མིན་ཕར་ཚུར་དེ་འདྲའི་འདྲ་པོ་ཅིག་བསྡད་ཡོད་པ། ཡང་ཅིག་གང་ཡིན་ཟེར་ན་རྒྱ་མི་འདི་ཤུགས་ཆེན་པོ་ཆགས། ཨ་ནི་དེ་ནས་རྦད་ཁོ་རང་ང་རང་ཚོའི་རྦད་ཁོ་རང་གནས་སྟངས་གཅིག་ཕ་གི་མ་འགྲིག་ཚུར་མ་འགྲིག་ཡོད་དུས་ཙམ་པ་ད་རྦད་ཁོ་རང་ཡང་ང་རང་ཚོ་ཉམས་ཆག་ཡོང་ཡ་འདྲ་པོ། ཡང་གནས་སྟངས་ཁ་ཤས་ག་རེ་ཡིན་ཟེར་ན་ད་ང་རང་ཚོའི་སྐད་ཅིག་བོད་པ་དེ་ཚོ་མཉམ་རུབ་ཆགས་ཅིག་རྒྱལ་སྤྱིའི་ནང་ལ་ཡིན་ནའི་རྒྱ་མི་རེད། ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱ་མི་ལ་ལྟ་སྟངས་སྡུག་ཅག་དང་ཅིག་ཁ་གཏད་མང་པོ་ཆགས་ཡོད་དུས་ཙམ་པ་ཨ་འདི་འདྲའི་དགོས་དུས་ཡང་ང་རང་ཚོ་རེ་བ་གསར་པ་མཐོང་ཡ། ཡང་ཡིན་པ་ཡིན་ན་ཡང་ཕྱི་ལོགས་ཀྱི་མཐུན་རྐྱེན་རེད། ནང་གི་མཐུན་རྐྱེན་རེད། ཁ་ཤས་འགྲིག་པ་ཡིན་ན་ཡང་ང་རང་ཚོའི་གོ་སྐབས་སླེབས་མ་ཐུབ་ཚུལ་ཙམ་པ་ཨ་ནི་འདུག་བྱས་བྱས་ན་ཡང་གོ་སྐབས་བརླག་འགྲོ་ཡ་ཅིག་རོ། འོ་འདི་གི་ད་གནས་སྟངས་འདྲ་པོ་ཞིག་ད་ཅིག་ཕར་ཚུར་ལ་མང་པོ་ཅིག་ག་རེ་ལབ་དགོས་ཅིག་རྡོག་རྡོག་མེད་པ་ཡང་ཡར་མར་ང་རང་ཚོས་གཉིས་དང་གཉིས་འདུག་ཟིན་ད་ཡོད་རྒྱུ་འདྲ་པོ་ཞིག་འོ་འདི་འདྲས་ཤིག་མཐོང་དགོས་རེད། ཨ་ནི་ད་ང་རང་ཚོའི་གི་འདི་ནས་མར་མུ་མཐུད་བྱས་ད་འདུག་སེ་བྱས་ཨ་ནི་ག་ལབ་དགོས་རེད། གནས་སྟངས་འདི་གའི་འགྲེལ་བཤད་བརྒྱབ་སོང་ན་དང་པོ་རང་རང་ཅག་ཁོ་རང་ནས་ད་ང་ཚོའི་གི་ད་རེས་ཀྱི་ད་འདིའི་ནང་ལ་ད་རྣམ་པ་ཚོ་གཅིག་ཞུ་ཡས་ཀྱི་སྐབས་དེ་དུས་ད་ལྟ་ང་རང་ཚོས་འདིའི་ནང་ག་རེ་བྲིས་བཞག་པ་འདི་གའི་ཚང་མ་ད་འདུག་སེ་བྱས་ཕ་གིའི་ནང་ད་དང་པོ་ནས་ད་ཐེངས་མ་ལྔ་པ་བར་དུ་གི་བོད་ཀྱི་མ་འོངས་མདུན་ལམ་འཚོལ་ཞིབ་ཀྱི་ད་ང་རང་ཚོའི་ལམ་ནས་འཛུལ་ཞུགས་པ་མཉམ་ཞུགས་པ་ཅིག་ཡོད་ར། པར་ཊི་སི་པེན་ཊི་ཁོང་ཚོས་ཀྱི་ད་ཅིག་སྙན་ཐོ་དང་ག་རེ་བྲིས་བཞག་པ་ཞིག་ར། འོ་འདི་གས་རེད། ད་ང་གཉིས་ཀྱིས་ད་དེའི་ནང་ནས་མར་བཏོན་བྱས་བྱས་ད་ཁོང་ཚོས་བྲིས་རྒྱུ་དེ་ད་ག་ཚོད་བསྡུས་བསྡུས་བཟོས་ཀྱང་དེ་རིང་དེར་སྟོན་རྒྱུ། ད་ད་ལྟ་དེའི་ནང་ནས་མར་ང་རང་ཚོས་མཐོང་བཞིན་པའི་གི་ཅིག་ཐོག་གནས་སྟངས་དེ་ཚོ་ཅིག་ང་དང་འཆི་མེད་ལྷ་མོ་རེད། ཡང་ན་ཅིག་བོད་ཀྱི་མ་འོངས་མདུན་ལམ་གྱི་འཚོལ་ཞིབ་ཀྱི་ཅིག་གོ་སྒྲིག་ཚོགས་ཆུང་དང་འདི་ཚོས་ཀྱི་ཅིག་གསར་བཟོ་དང་འདི་འདྲའི་བྱས་བཞག་པ་འདི་འདྲ་མ་རེད། འདིའི་ནང་ལ་ཁ་ཤས་ཅིག་ག་རེ་གནས་སྟངས་དང་འདི་ཚོ་ཅིག་ཡང་ཏག་ཏག་མ་བསྡད་པ་རེད། འདི་དུས་ད་རེད་ཁོ་རང་མི་འདུག་བསམ་བསམ་འདི་འདྲ་ཡོང་གི་རེད་དེ། ཡང་འདི་གང་ཡིན་ཟེར་ན་ང་རང་ཚོས་ཀྱི་ག་རེ་ལབ་དགོས་རེད། ད་སྐབས་དེ་དུས་ཡང་ང་རང་ཚོས་ཀྱི་ཉི་མ་གསུམ་ཙམ་ནང་ཟབ་སྦྱོང་ཐུང་ཐུང་ཅིག་ནང་ད་ང་རང་ཚོས་འདི་འདྲའི་རབ་ཡོང་ས་རེད་བསམ་པ། ཡང་སྐབས་དེ་དུས་ཀྱི་གནས་སྟངས་ད་ད་ལྟ་ལོ་གཅིག་གཉིས་ནང་ལ་འགྱུར་བ་འགྲོ་ཡ་དེ་འདྲའི་མཐོང་ཡོང་གི་རེད། འོ་འདུག་སེ་ད་དང་པོ་དེ་ལ་ང་རང་ཚོས་ཀྱི་སི་ནེ་རི་ཡོ་རང་འཇགས་སུ་གནས་པ་ལབ་དུས་ད་ད་གིན་གང་ཞུས་ནང་བཞིན་ཅིག་ཕྱི་ནང་བར་གསུམ་གྱི་ཅིག་གནས་སྟངས་མང་པོ་ཅིག་ཡོད་ནས་ལས་ད་ཅིག་ག་ལ་གང་འཚམ་ཅིག་འགྲིག་འགྲིག་ཙི་གྲབས་བྱེད་ཀྱི་ཡོད་རོ། འོ་འདི་ཤེས་ཀྱི་ཡོད་རེད། འདི་ནས་མར་ད་རང་འཇགས་སུ་གནས་པ་འདི་ད་2023ནས་40བར་དུ་ག་འདྲས་སུ་འགྲོ་གི་འདུག་ད་ལོ་རིམ་པས་རིམ་པས་ཟུར་བརྒྱ་ཅིག་བཏོན་གནང་དང་ཨ་ནི་ཏིག་གསལ་པོ་ཆགས་ཡོང་གི་རེད། ད་འདི་ཕྱི་དང་ནང་གཉིས་ཀ་གི་སྐོར་ཞིག་རོ། འོ་འདུག་ཟིན་དུས་ཙམ་པ་ད་ང་ཚོ་གི་དུས་ཚོད་དེ་2023ནས་འདི་མར་སླེབས་དུས་ད་ད་ལྟ་ཁོ་ཚོའི་གི་ཕ་གི་གི་ད་ང་ཚོའི་སྡེ་ཚན་སོ་སོའི་དང་འདི་ཚོའི་གི་སྙན་ཐོ་འབྲི་མཁན་དེ་ཚོ་གི་ཨ་ནི་ཕ་གི་ལ་ད་དངོས་གནས་ས་གནས་ཀྱི་ཟབ་སྦྱོང་པ་ཚོས་གི་ད་ལོ་འདུག་སེ་འདྲ་མ་འདྲ་ཡིན་ཡོད་ཆ་ཞིག་རེད། དེའི་ནང་ལས་2023ནས་2026ལ་ཡིན་ད་བེད་ཁོ་རང་འཇགས་གནས་པའི་ཁོ་ཚོའི་གི་གནས་སྟངས་དང་འདྲ་བའི་ད་ཅིག་ཙི་ཏིག་ཙི་ག་འདྲས་ལབ་དགོས་རེད། ད་འདི་ན་ང་ཚོས་མཐོང་གི་འདུག་ཨ་ནི་སྐུ་མདུན་ནོ་དགུང་ལོ་90སླེབས་བྱས་རྗེས་ང་རང་ཚོས་ཀྱི་ཅིག་མ་འོངས་ཡང་སྲིད་དང་དེ་ཚོའི་སྒང་ལ་ཡང་ཅིག་འགྲེལ་བཤད་དང་དེ་ཚོ་གསལ་པོ་ཡོད། དེ་འདྲས་བྱས་རྗེས་ཨ་ནི་ཅིག་གནས་སྟངས་དང་དེ་ཚོ་ཡག་པོ་རེ་བརྗོད་པ་ཡིན་ན་དེ་23དེ་བཞག་བཞག་འགྲིག་འདུག་ཨ་ནི་དེའི་རྐུབ་དེ་ངས་ནེག་སི་ལབ་ཆོག་དེ་ད་དུང་གང་དེ་རེད་དགོངས་དག་འདི་བཤད་འདི་ན། དགོངས་དག་འདི་འཆི་མེད་དེ་ང་གཉིས་དེ་ཡ་ཡ་རང་འཇགས་གནས་པ་གི་སྐོར་ཊའིམ་ལའིན་འདི་ཕེབས་དང་། འོ་ལགས་སོ། ཨ་ནི་2023ནས་2026གི་གནས་སྟངས་འདྲ་བ་ད་དེའི་ནང་སྐུ་མདུན་དགུང་ལོ་90ལ་ཕེབས་དུས་ད་སྔོན་མ་ང་རང་ཚོས་ཀྱི་ཧ་གོ་ར་ད་ཅིག་ཡང་སྲིད་ཐད་ལ་ཨ་ནི་འདུག་སེ་བྱས་ནས་ཅིག་ལམ་སྟོན་འདི་ཚོ་གསལ་པོ་དཔེ་ཡག་པོ་ཡོད་པ་བྱས་བྱས་ཨ་ནི་ཅིག་དེའི་ནང་གི་བོད་པ་གི་དམངས་གཙོ་དང་དེ་ཚོ་ཡར་རྒྱས་འགྲོ་བསྡད་པ་ཞིག་སྟོན་དགོས་རེད། ད་ཁོང་ཚོས་ཀྱི་འཆར་སྣང་འདི་ནང་འདི་ནས་ད་ཅིག་ང་ཚོའི་གི་བོད་པ་གཞོན་སྐྱེས་དེ་ཚོས་ཀྱི་ཡང་ཅིག་ཆབ་སྲིད་དང་དེ་ཚོའི་ནང་འགན་འཁྱེར་འགྲོ་རེད། ཨ་ནི་ག་རེ། ཡང་ཡིན་པ་ཡིན་ནའི་ལས་ཡང་གནས་སྟངས་གཞན་པ་ཅིག་ག་རེ་ཡོད་ན་ད་རྒྱ་གར་གཞུང་གིས་ཡང་ང་རང་ཚོ་ཞེ་དྲག་ཞེ་དྲག་རྒྱབ་སྐྱོར་མ་བྱེད་ཡ་འདྲ་པོ་ཅིག་ཡང་ཁོང་ཚོའི་མཐོང་སྣང་ནང་ལ་འོ་དེ་འདྲས་ཤིག་མཐོང་གི་རེད། ཨ་ནི་ཡང་ཕྱོགས་གཞན་པ་ཅིག་ལ་ཡང་རྒྱ་ནག་ལ་ཡིན་ནའི་ད་རྒྱལ་སྤྱིའི་ཕྱོགས་ནས་ཨ་ནི་རོགས་པ་ཞེ་དྲག་མ་འདོན་ཡ་འདྲ་པོ་ཅིག་ཡང་དེའི་མཇུག་ལ་ད་ལོ་འདི་2026ནས་31བར་དུ་གནས་སྟངས་ག་འདྲས་ཤིག་ཆགས་བསྡད་ཤག་ལབ་ན་ད་དེ་དུས་ཚང་མ་ཁྱེད་རང་ཚོས་ཀྱི་འགྲིག་ཙམ་ཡོད་པ་hanging in there གི་བསམ་བློ་ཞིག་འདུག་སེ་བཏང་རོགས་གྱིས། ཨ་ནི་དེ་ནས་ད་བོད་ཀྱི་2026ལོ་ལ་ང་རང་ཚོས་ཀྱི་འོས་བསྡུ་རེད་བ། འོས་བསྡུའི་ནང་ད་འདུག་སེ་བྱས་ཨ་ནི་ཅིག་འདི་ཚོ་བྱས་ཅིག་རྩ་ཁྲིམས་འདི་ཚོ་བསྒྱུར་བཅོས་འདི་ཚོ་ཏག་ཏག་བཏང་བཏང་བྱས་ང་རང་ཚོའི་གནས་སྟངས་དང་འདི་ཚོ་ཅིག་ཡག་པོ་འགྲིག་ཐུབ་པ་ཡིན་པ་ཡིན་ནའི་ལ་ཡང་རྒྱ་མི་དང་རྒྱ་གར་གཉིས་འཆམ་རུ་ཆགས་བྱས་ཡང་ང་རང་ཚོ་ལ་ཡང་ཅིག་ཕྱི་ལོགས་ཀྱི་གནས་སྟངས་འདི་འདྲ་འདི་བྱས་ནས་ཡང་ཅིག་བོད་གཞུང་གནས་མ་ཐུབ་ན་འདི་འདྲས་ཀྱི་གནས་སྟངས་ཡང་དཀའ་ལས་ཁག་པོ་ཆགས་པའི་སྐོར་ཞིག་ཡོད་རེད། དེའི་རྗེས་ལ། 2031ནས་35བར་དུ་ད་དེ་གི་ག་འདྲས་རེད་བཤད་དགོས་རེད། ད་བོད་པ་གི་ནང་ད་ང་རང་ཚོའི་གི་ཅིག་ད་དེའི་འཆར་སྣང་རང་རེད། ད་ཅིག་བོད་པ་གི་ཊེག་ནོ་ལོ་ཇི་ལབ་ད་ག་ཅིག་འཕྲུལ་རིག་དང་དེ་ཚོའི་སྒང་ད་ཧོབ་ དེ་ཚོ་ཅིག་གཞོན་སྐྱེས་དེ་འདྲས་ད་དམིགས་བསལ་གྱི་ཕྱི་རྒྱལ་དུ་སློབ་གྲྭ་ག་ས་ག་ལ་ཕྱིན་ཡོད་དང་དེ་ཚོ་གི་ཡང་ཅིག་ནུས་པ་ཡོད་པ་དེ་འདྲས་མང་པོ་འདོན་བྱས་ཡང་ང་རང་ཚོའི་གི་ཅིག་ལབ་དགོས་རེད། བོད་པ་གི་ཅིག་ཚོང་དང་དེ་འདྲས་ཁག་ཤུགས་ཆེན་པོ་ཆགས་བཞིན་རེད། ཡིན་པ་ཡིན་ནའི་ལས་ཡང་ཅིག་ག་རེ་ལབ་དགོས་རེད། དེའི་རྐྱེན་པས་ཅིག་ང་རང་ཚོའི་བོད་པ་གི་ཅིག་པེ་ཤག་དེ་གི་བོད་གཞུང་གི་དངུལ་ལོར་དང་ཅིག་ག་རེ་ལབ་དགོས་རེད། ད་ཅིག་ཨ་རིའི་རོགས་ཚོགས་ཆད་པ་ཡིན་ནའི་ལས་ཨ་ནི་མུ་མཐུད་བསྡད་ཡས་དང་དེ་ཚོའི་སྐོར་ལ་ཡག་པོ་ཡོད་པའི་སྐོར་བྱས། འདི་ནས་2030་ནས་2040་བར་དུ་ད་ང་རང་ཚོའི་གི་ག་རེ་ལབ་དགོས་རེད་དེ། གོང་ས་མཆོག་གིས་ད་ད་གིན་གོང་ནས་གསུངས་ཞུས་པ་ནང་བཞིན་ཅིག་2025་གི་ལོ་ལ་ད་གོང་ས་མཆོག་གི་ཡང་སྲིད་དང་དེ་ཚོའི་སྒང་ལ་ལམ་སྟོན་ཡག་པོ་བྱུང་ཡོད་དུས་ཙམ་པ་ཨ་ནི་ཅིག་ག་རེ་ལབ་དགོས་རེད་དེ། རྒྱ་གར་གྱི་ཅིག་ག་རེ་ལབ་དགོས་རེད། གསལ་པོ་ཡོད་དུས་ཙམ་པ་ཨ་ནི་གོང་ས་མཆོག་གི་ཡང་སྲིད་ཐོག་ལ་ད་ང་རང་ཚོ་དཀའ་ངལ་འདྲ་པོ་ཅིག་མེད་པ་བྱས་ང་རང་ཚོའི་གི་བོད་པ་ཚོའི་གི་ལག་པ་ལ་ད་ཡང་སྲིད་ཀྱི་གནད་དོན་དེ་ཚོ་མུ་མཐུད་ཅིག་ཡག་པོ་བྱེད་ཐུབ་པ་བྱས། ཡིན་པ་ཡིན་ནའི་ཡང་རྒྱ་གར་གྱི་ནང་ལ་ད་ཅིག་གནས་སྟངས་དེ་འདྲའི་ཁག་པོ་ཆགས་འགྲོ་ཡ་རེད། ཨ་ནི་དམིགས་བསལ་གྱི་ཡང་འདི་ན་ག་རེ་ཞུ་དགོས་རེད། ད་རྒྱ་གར་གྱི་རྒྱ་མི་གཉིས་འཆམ་པོ་ཆགས་བཞིན་ད་ང་རང་ཚོ་བོད་གཞུང་གི་དེའི་ནང་ལ་གནས་མ་གནས་ཀྱི་གནས་སྟངས་ཤིག་འདུག་བ། དེ་ནང་བཞིན་པས་མ་ཟད་ཨ་ནི་སྐུ་མདུན་གྱི་ཡང་སྲིད་རྗེས་མ་ཞིག་ཡོད་ར། འོ་དེ་འདྲའི་དེ་གི་ཨ་ནི་ཨ་རི་ཐོག་ལ་སྤོ་དགོས་ཡ་གནས་སྟངས་ཆགས་རེད་ཟེར། གང་ཡིན་ཟེར་གཅིག་ཕྱོགས་ཡག་པོ་ཡོད་ནས་གཅིག་གཞན་པ་དེ་ཡག་པོ་མེད་སྐྱོན་འདྲ་པོ་ཆགས། ད་གནས་སྟངས་འདི་འདྲའི་འདི་འདྲའི་ཆགས་རོགས། ཡིན་པ་ཡིན་ན་ཡང་བོད་པ་གི་ནང་ཆོས་དང་འདི་ཚོ་ཡང་འདུག་སེ་བྱས་ཨ་ནི་ཤུགས་ཆེར་འགྲོ་གི་ཡོད་པའི་སྐོར་འདུག་སེ་བཤད་དགོས་རེད། འོ། ད་གནས་སྟངས་གཉིས་པ་དེ་དེ་འཆི་མེད་ལགས་ཀྱིས་གསུང་གི་ངས་ཁ་ཐུག་བཤད་དགོས་རེད། མུ་མཐུད་ནས་བཤད་རོགས་གནང་། ད་ཆ་ན་དེ་བཀའ་མོལ་ཡག་པོ་གནང་གི་འདུག་ད་དགོངས་དག་དེ་གནས་སྟངས་གཉིས་པ་དེའི་ཐོག་ལ་ད་ལྟ་ངས་ང་ཚོས་བྲིས་བཞག་པ་དེ་གའི་དེ་གང་གི་ནང་ནང་བཞིན་བྱས་བྱས་ཨ་ནི་ངས་ཏིག་ཙམ་མདོར་བསྡུས་བཏང་བ་རེད། དེ་ཏིག་ཙམ་ག་རེ་ལབ་དགོས་རེད། ད་ཏིག་ཙམ་བོ་རིང་ཡོད་རེད། ཨིན་ཇི་སྐད་ནས་ལབ་ན། གཉིས་པ་དེ་ཡིན་ད་ང་རང་ཚོས་བཅོམ་ཟིན་པའི་གོ་སྐབས་ཡོད་རེད། ད་གོ་སྐབས་དེའི་ནང་ག་རེ་བཤད་ཀྱི་རེད་ཟེར་ན། ད་ང་ཚོས་གོ་སྐབས་མང་པོ་ཞིག་བྱུང་གི་ཡོད་རེད། ད་ཕྱི་ནང་བར་གསུམ་གྱི་རྐྱེན་བྱས་ཡིན་པ་ཡིན་ནའི་ད་ང་རང་ཚོས་གོ་སྐབས་ལེན་མ་ཐུབ་པའི་གི་གནས་སྟངས་མང་པོ་ཞིག་བཤད་ཀྱི་ཡོད་རེད། ད་དེའི་ནང་གནད་དོན་གཙོ་བོ་ག་རེ་སླེབས་ཡོད་ཟེར་ན། ང་རང་ཚོས་ཀྱི་རྒྱ་ནག་ནང་ལོགས་ལ་ནང་ལོགས་ཀྱི་རྙོག་དྲ་འདི་འདྲས་བྱུང་གི་ཡོད་རེད། དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་དང་འདི་འདྲས་ཡོང་གི་ཡོད་རེད། ཡིན་ནའི་ལས་ཡང་ཅིག་བོད་པ་ང་རང་ཚོའི་ནང་ལོགས་ལ་ད་དེའི་ནང་ཞུས་པ་ནང་བཞིན་ད་ལྟ་འདིའི་ནང་སེར་པོ་ཞིག་འདུག་བ། ཐིག་སེར་པོ་དེ་ཚང་མ་རྒྱ་ནག་སྐོར་ཞིག་ཡོད། དེ་ནས་ང་རང་ཚོའི་སྔོན་པོ་དེ་ཚོ་ཚང་མ་ལོ་ང་རང་ཚོ་བོད་པའི་གནས་སྟངས་ཤིག་ཡོད་རེད། ད་བོད་པ་ལ་ཡང་དཀའ་ངལ་ག་རེ་ཡོད་ཟེར་ན་ནང་ལོགས་ཀྱི་ང་རང་ཚོའི་གི་ད་ཆོལ་ཁ་ཆོས་ལུགས་ལ་སོགས་པའི་རྙོག་དྲ་བྱས། འདི་ནས་ཡང་དེའི་སྐོར་ད་ནང་ལོགས་ཀྱི་ཆོལ་ཁ་ཆོས་ལུགས་ལ་སོགས་པའི་རྙོག་དྲ་ཡོད་དུས་ཙམ་པ་དེའི་རྐྱེན་པས་ཀྱི་ཡང་ང་རང་ཚོའི་ཡང་གོང་ས་མཆོག་གི་ཡང་སྲིད་དང་དེ་ཚོའི་སྒང་ལ་ལས་ཀ་ཅིག་ཏག་ཏག་བྱེད་མ་ཐུབ་རྒྱུ་བྱས་བ་དེའི་སྐོར་བཤད་ཀྱི་འདུག་ཨ་ནི་ད་འདི་ད་ལྟ་ང་རང་ཚོས་བཅོམ་ཟིན་པའི་ད་ལྟ་འདིའི་སྙན་ཐོ་འདི་བྲིས་མཁན་དེ་ཡང་བེད་ཁོ་རང་མི་སྡེ་ཚན་ལོགས་ཀ་ཞིག་ད་འདི་གའི་ཚང་མ་མི་གཅིག་གསུམ་བཞི་ལྔ་དྲུག་ག་ཚོད་ཡོད་ནའི་ཁོང་ཚོ་ཚང་མ་མཉམ་དུ་རྡོག་རྡོག་ཅན་བྲིས་ཀྱི་ཡོད་མ་རེད། ད་མི་གུ་རུབ་གུ་རུབ་ག་ས་ག་ལ་སླེབས་ཀྱི་རེད། འོ་འདུག་སེ་གུ་རུབ་གཞན་པ་ཅིག་གིས་བྲིས་ཀྱི་ཡོད་རེད་འདུག་སེ། འོ་ལགས་སོ། འོ་འདི་ཡིན་དུས་ཙམ་པ་ད་འདི་གི་ག་རེ་འོ། ཨ་ནི། ད་འདི་ནས་མར་ང་ཚོའི་ཊའིམ་འདི་ད་2023་ལོར་སླེབས་དུས་ད་འདིའི་ནང་དམིགས་བསལ་གྱི་ག་དེ་སྐབས་དེ་དུས་2023་ལོར་སླེབས་ནས་ད་ང་ཚོའི་གི་གྲོས་ཚོགས་སྐབས་17་པ་ཅིག་འཐོར་འགྲོ་ས་རེད་བསམ་ས་འདྲ་པོ་ཞིག་འདུག་བ། དེ་དུས་ཙམ་པ་བསམ་བློ་འདི་འཁྱེར་བྱས་ཁོ་ཚོས་རི་པོར་ཊི་ནང་ག་རེ་བྲིས་བཞག་རེད་ལབ་ན་ཨ་ནི་བེད་ཁོ་རང་གྲོས་ཚོགས་ཐེངས་མ་གཉིས་བསྟུད་བསྟུད་ཚོགས་མ་ཐུབ་བྱས་བྱས་ཨ་ནི་ད་ལྟ་ང་རང་ཚོའི་སྤྱི་འཐུས་སྐབས་17་པ་ཞིག་ཡོད་ར། འདི་བེད་ཁོ་རང་མེད་པ་ཆགས་བྱས་ང་རང་ཚོ་སི་ཊི་ག་རེ་དབུས་བོད་མིའི་སྒྲིག་འཛུགས་འཐོར་འགྲོ་ཡག་གནས་སྟངས་འདྲ་པོ་ཞིག་ཡོད་རེད། འདི་ནས་2025་ལོ་སླེབས་དུས་ཡང་ཅིག་ག་རེ་ལབ་དགོས་རེད། དེ་གི་དེ་བས་ཀྱང་ནས་ད་ཅིག་གོང་ས་མཆོག་གིས་དོན་གྱི་གང་ཞུས་པ་ནང་བཞིན་ཡང་སྲིད་དང་དེ་ཚོའི་སྒང་ལ་ཅིག་གནས་སྟངས་ཡག་པོ་བྱེད་མ་ཐུབ་པ་བྱས་ཨ་ནི་ཅིག་རྒྱ་དེ་ཚོའི་གི་ད་ང་ཚོའི་ཨིན་ཇི་སྐད་ལ་ན་རེ་ཊིབ་ལབ་རོ། དེ་ཚོ་དེ་རྒྱ་ནག་ཕྱོགས་ཤོར་ཨ་ནི་རང་ཡང་སྲིད་དང་དེ་ཚོ་འདམ་ཡག་གི་ཅིག་ཡོད་ར། ཁ་དབང་འདྲ་པོ་ད་རྒྱ་མི་ཕྱོགས་གནས་སྟངས་ཀྱི་བ་དེ་ཞིག་སྐོར་ལ་བྱས། འདི་ནས་2026་ལོ་སླེབས་དུས་ང་རང་ཚོའི་གི་ད་དེ་ང་རང་ཚོའི་ལོ་ད་ལོའི་གི་ལོ་མཇུག་འདི་དང་ལོ་མཇུག་མ་དེ་འོས་བསྡུ་ཡིན་དུས་ཙམ་པ་གཅིག་བྱས་ན་ད་ལྟ་ཁོ་ཚོའི་གི་དེ་མ་འོངས་ལུང་བསྟན་དང་མ་སོང་དེ་སྟོན་བཞག་ཡོད་དུས་ཁོ་ཚོའི་བསམ་ཚུལ་འགྲིག་བཞག་ཡོད། དཔེ་ཆ་བཞག་ན་ད་དེ་ནང་ཡིན་ན་གང་ཡིན་ཟེར་མི་ཁ་ཤས་ད་སོ་སོ་སྒེར་གྱི་དང་ད་བསམ་བློ་ཆུང་ཆུང་དེ་འདྲས་མ་གི་གི་གྲོས་ཚོགས་དང་དེ་ཚོའི་འཐུས་མི་ཆགས། འདི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོའི་གི་ཅིག་ག་རེ་བོད་མི་མང་གི་ཅིག་ག་ལབ་དགོས་རེད། རེ་བ་དང་ཡིད་ཆེས་འདུག་ད་བོད་གཞུང་ལ་འོ་འདི་བརླག་རྒྱུའི་སྐོར་བཤད་དགོས་རེད། དེའི་རྗེས་ལ། ཨ་ནི་2027་ལོར་སླེབས་དུས་ད་དེ་གི་ག་ལབ་དགོས་རེད། ཨ་ནི་དངོས་གནས་བྱས་ན་རྒྱ་ནག་གི་ད་ཚོགས་ཆེན་སྐབས་21་པ་ལ་2021་ལོར་སླེབས་དགོས་རེད། ད་ཅིག་དངོས་གནས་བྱས་ན་རྒྱ་མིའི་ནང་ལོགས་ད་ཁོ་རང་ཚོའི་འཁྲུག་རྩོད་དང་དེ་ཚོའི་ཐུག་བསྡད་པའི་དུས་ཚོད་ད་བོད་པ་ལ་གོ་སྐབས་དང་ཡག་པོ་ཅིག་སླེབས་དགོས་རེད། ཡིན་མིན་ན་ད་ད་གིན་གང་ལ་ད་ང་ཚོ་གི་འོས་བསྡུ་དེ་2025་དང་26་ནང་ཡོད་དུས་ཙམ་པ་ང་ཚོའི་ནང་ལོགས་ཀྱི་ད་ཅིག་ཆབ་སྲིད་པ་དང་དེ་ཚོ་གི་གང་གི་ད་མི་མང་ཚོས་ཀྱི་འདམ་ཡག་གི་ནོར་བའི་རྐྱེན་གྱིས་ད་ང་རང་ཚོའི་ནང་ལོགས་འཁྲུག་མ་ཚད་ཅིག་རྒྱ་ནག་གི་ཕ་གི་ལ་ནས་ཁོ་རང་ཚོ་རྙོག་དྲ་ཆགས་བྱས་ང་ཚོར་གོ་སྐབས་རག་གི་ཡོད་རེད་དེ་ང་ཚོ་གོ་སྐབས་ལེན་ཐུབ་ཀྱི་མི་འདུག་ཟེར་བཞིན་འདི་བཤད་ཀྱི་འདུག་ར། འདི་ནས་2030་ལོར་སླེབས་དུས་ད་ཅིག་ རྒྱ་ནག་གི་དཔལ་འབྱོར་དེ་ཚོ་རྦད་ཁོ་རང་སྐྱོ་རུ་ཕྱིན། ཨ་ནི་ཅིག་གི་གནས་སྟངས་མང་པོ་ཞིག་ནས་ང་རང་ཚོ་བོད་པར་གོ་སྐབས་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་གིན་གང་གི་ཅིག་ཡོད་རེད་བ། ང་རང་ཚོའི་གི་ཆབ་སྲིད་པ་དང་དེ་ཚོ་གི་ཅིག་ནང་ལོགས་ཀྱི་རྙོག་དྲ་མགོ་ཁོ་རང་འཁོམ་བྱས་གོ་སྐབས་དེ་ཚོ་ལེན་མ་འདུག་བོད་པ་དེ་ཚོ་ཅིག་བཙན་བྱོལ་ནང་གནས་སྟངས་ཏིག་སྐྱོ་རུ་སྐྱོ་རུ་འགྲོ་བ་ཡོད་རེད་བ། དེ་བྱས་ཨ་ནི་ད་དེ་ནས་2032་ལོ་སླེབས་དུས་ད་ང་རང་ཚོའི་གི་ཡང་མཇུག་མ་གི་འོས་བསྡུ་དེ་སླེབས་ཡོད་རེད། ད་དེ་དུས་ག་འདྲས་ལབ་པ་ཟེར་ན། ད་འོས་བསྡུ་ཁོ་རང་བྱེད་མ་འདུག་བྱས་བྱས་ང་རང་ཚོའི་གི་གནས་སྟངས་དཔེ་སྐྱོ་པོ་ཆགས་ཤག་བ། དེ་འདྲའི་སྐོར་ཅིག་ཆགས་བསྡད་རེད་ཟེར། 2032་སྐོར་སླེབས་དུས་དེ་ཡིན་དུས་ཙམ་པ་ད་བོད་གཞུང་དེ་ཅིག་ཡོད་ལ་མེད་ལ་ད་མིང་ཡིན་ཙམ་ལ་དེ་འདྲས་ཆགས་བསྡད། དེའི་རྗེས་ལ་ལ་ཟེར་ལ། འོ་དེ་བཞིན་ད་དེ་2035་ལོ་སླེབས་དུས་ད་ག་འདྲས་ལབ་དགོས་རེད། དེ་ག་ཅིག་གི་ཨ་ནི་གོང་ས་མཆོག་དགུང་ལོ་ད་100་ལ་ཕེབས་དུས་ཙམ་པ་ད་བོད་ནང་མི་མང་དེ་ཚོ་ད་གོང་ས་མཆོག་བོད་ནང་ཕེབས་ཡ་དང་དེ་ཚོ་གི་རེ་བ་ཞེ་པོ་བྱས། བོད་ནང་ད་རྦད་དེ་ངོ་རྒོལ་དང་དེ་འདྲས་བྱུང་ཡོད་པ་ཡིན་ནའི་ད་ང་རང་ཚོས་ད་གིན་གང་ལ་ཞུས་པ་ནང་བཞིན་2032་ལོ་ལ་འོས་བསྡུ་དེ་བྱས་རྗེས་གཞུང་ཅིག་བོད་གཞུང་ཡོད་ལ་མེད་ལ་འདྲ་པོ་ཆགས་ཡོད་དུས་ཙམ་པ་ད་དེ་ཚོ་གོ་སྐབས་འདྲ་པོ་ལེན་མ་འདུག་བྱས་རྗེས་ད་ང་རང་ཚོ་གི་ཅིག་ཡོད་ར་གོ་སྐབས་དེ་བརླག་འགྲོ་ཡ་ཅིག་ཡོད། འོ་འདི་ཤེས་ཀྱི་ཡོད་པ་བྱས། 2038་སྐོར་སླེབས་དུས་ད་ག་རེ་ལབ་དགོས་རེད། བོད་ཀྱི་གནས་སྟངས་འདྲ་པོ་ད་རྦད་ཁོ་རང་ག་འདྲས་ལབ་དགོས་རེད། བོད་ཀྱི་ད་ང་རང་ཚོའི་ཕྱི་ལོགས་ཀྱི་བོད་པ་གི་གནས་སྟངས་འདྲ་པོ་དེ་འདྲས་ཅིག་རྦད་ཁོ་རང་ཁ་འཐོར་བསྡད་རྒྱུའི་དུས་ཚོད་ཅིག་ལ་རྒྱ་ནག་ནང་ལ་ད་ཞི་ཅིན་ཕིང་ད་དུང་ཡིན་ནའི་ལས་མུ་མཐུད་བྱས་དབང་ཆ་ཟིན་བྱས་ད་ཁོ་རྦད་ཁོ་རང་ལོ་རྒན་པོ་ཞེ་པོ་ཆགས་བསྡད་པའི་དུས་ཚོད་ཅིག་ལ་ད། ཁོ་རྦད་ཁོ་རང་གཅིག་གི་སྲས་རེད། ད་རྦད་དུ་མི་ཧོབ་དེ་ག་དེ་ཉི་མ་མའོ་ཤི་ནས་ད་དེ་དུས་དེའི་རྗེས་ལ་ད་རྒྱ་ནག་ནང་ཞེ་པོ་ཅིག་རྙོག་དྲ་བྱུང་འགྲོ་བ་དེ་འདྲའི་གོ་སྐབས་ཅིག་སླེབས་རེད། དེ་ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པ་ཚོ་ཅིག་ནང་སོ་སོའི་གི་གནད་དོན་དེ་གི་དེ་བྱེད་མ་ཐུབ་པ་ཡིན་པ་ཡིན་ནའི་ད་དེ་ནས་ཅིག་ཡོད་ར་གོ་སྐབས་ཡག་པོ་ཅིག་ལེན་མ་ཐུབ་པ་ཤེས་ཀྱི་འདུག་འོ་དེའི་རྗེས་ལ་ད་དེ་གི་བཅོམ་ཟིན་པའི་གོ་སྐབས་མཐའ་མ་2040་ལོ་སླེབས་དུས་ད་ག་ལབ་དགོས་རེད། གཞུང་དང་འདི་ཚོ་ཅིག་CDA་ལབ་ར། ད་ང་རང་ཚོ་བོད་གཞུང་འདི་ཚོ་ཞེ་དྲག་ཡག་པོ་མེད་པ་ཡིན་ནའི་ལས་ད་མི་མང་གིས་མུ་མཐུད་རེད་ཅོ་བ་འདི་བྱས། ཨ་ནི་འདི་དང་མཉམ་དུ་ད་གང་ལ་ད་ལྟ་ང་རང་ཚོའི་གི་ཞི་ཅིན་ཕིང་དང་འདི་ཚོ་ཅག་གྲོངས་སྐྱོ་དང་ད་ཅིག་རྒྱ་ནག་དམར་ཤོག་ཚོགས་པ་འཐོར་སྐྱོ་དང་འདི་ཚོའི་སྐོར་བཤད་ཀྱི་ཡོད་ར། ཨ་ནི་རྒྱ་ནག་ལ་ནས་ཡང་ཅིག་གཞུང་གསར་པ་དང་འདི་འདྲའི་སླེབས་ཡོད་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པ་གི་ད་དེ་དུས་ཨ་ནི་ཕྱི་ལོགས་ཀྱི་ད་ང་རང་ཚོ་བོད་པ་ཚོ་ད་ཅིག་འཆམ་མཐུན་དང་ད་ཅིག་བོད་གཞུང་དང་འདི་ཚོ་ཅིག་འགོ་ཁྲིད་ཡག་པོ་ཅིག་མེད་པའི་རྐྱེན་གྱིས་ད་ང་ཚོ་དེའི་ནང་ནས་ཡང་བོད་པ་གི་གནས་སྟངས་དང་འདི་ཚོ་གོ་སྐབས་ལེན་མ་ཐུབ་ཅིང་ད་ཚང་མ་གོ་སྐབས་ཤོར་བསྡད་ཡོད་ཀྱི་ཅིག་ད་འོ་འདི་སྐོར་ཞིག་རེད། ད་དེ་ནས་ད་གནས་སྟངས་སྐྱོ་ཤོས་དེ་ད་མཐའ་མཇུག་གི་ལེའུ་ཞིག་རེད། ད་དེའི་ནང་ལ་ད་ག་རེ་ནས་ད་རྦད་ཁོ་རང་ཚང་མ་རེ་བ་མེད་པ་འདྲ་པོ་ཞིག་རེད། ད་ཕ་གི་རྒྱ་ནག་སྟོབས་ཆེན་པོ་ཆགས། ང་རང་ཚོ་འཆམ་མཐུན་མེད་པ་བྱས། ཨ་ནི་རྦད་ཁོ་གོང་ས་མཆོག་གི་ཡང་སྲིད་ཀྱི་འདི་གའི་ཚང་མ་ལོ་ཨ་ནི་ཅིག་ག་ལབ་རེད། རྒྱ་མི་གི་ཅིག་ཁ་དབང་དང་མ་སོང་འཇུ་བྱས། ཨ་ནི་ང་ཚོ་དཔེ་འདི་བྱས། ཨ་ནི་བོད་ནང་ད་ཅིག་དམིགས་བསལ་གྱི་ད་ལྟ་ང་རང་ཚོ་མཐོང་པ་ནང་བཞིན་གྱི་བོད་དེ་རྒྱ་ནག་ཅན་ལ་འགྱུར་ཡ་ནང་བཞིན་ཕྲུ་གུའི་སློབ་སྦྱོང་ནས་དེ་འདྲས་བྱས་བྱས་ཨ་ནི་རྦད་ཁོ་རང་ད་ཅིག་ཚང་མ་རྒྱ་མི་གི་ཕྱོགས་ཤོར་བསྡད་ཆོག་བ་འདི་ཞིག་ཡོད་རེད། དེ་ཅི་ནས་མ་ད་དུས་ཚོད་འདི་ལ་ག་དུས་མ་འགྲོ་ཅིག་ཊའིམ་ལའིན། ཨ་ནི་ད་ཕ་གི་གི་མཐའ་མཇུག་གི་ལེའུ་ལབ་དུས་ད་སེམས་པའི་ནང་ག་རེ་ཟེར་ཚང་མ་ང་རང་ཚོ་གནས་སྟངས་ཚང་མ་མ་འགྲིག་པ་རྐྱང་རྐྱང་གི་གནས་སྟངས་ཤིག་ཡོད་རེད། མ་འགྲིག་པའི་གནས་སྟངས་འདི་ནང་ད་ཅིག་ད་འདི་ཚང་མ་ལ་2023་ད་ང་རང་ཚོ་ཚང་མས་མཐོང་ཚར་རེད་བ། ད་འདི་ནང་ཆོལ་ཁ་དང་ཆོས་ལུགས་དང་འདི་ཚོས་འདི་བྱས་ང་རང་ཚོའི་གི་བཙན་བྱོལ་བོད་མི་གི་ཅིག་སྤྱི་འཐུས་ལྷན་ཚོགས་དང་འདི་ཚོ་མུ་མཐུད་མ་འདུག་ཅིང་ད་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་འདི་ད་ཅིག་འཐོར་ལ་ཁད་འདྲ་བ་བྱས། བོད་ནང་ད་ལྟ་ང་རང་ཚོའི་གི་བཅའ་སྡོད་སློབ་གྲྭ་ཀོ་ལོ་ནལ་བོར་ཌིང་རེད་བ། འོ་འདི་ཚོ་དང་འདི་ཚོ་ཤུགས་ཆེན་པོ་ཞེ་པོ་བྱས། ད་བོད་དེ་བོད་པ་དེ་རྒྱ་མིར་འགྱུར་ཡ་གི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ལས་སྟོན་རེད་བ། ད་དེའི་ནང་ལྟ་དུས་ཙམ་པ་ང་རང་ཚོའི་ཕྱེད་ཀ་འགྲིག་སྐྱོ་རབས་ཕྱེད་ཀ་ནོར་སྐྱོ་འདྲ་བ་ཞིག་རེད། ད་དེ་ནས་2024་ནས་15་བར་དུ་སླེབས་དུས་ཙམ་པ་ཨ་ནི་ཅིག་ང་རང་ཚོའི་གི་ག་ལབ་དགོས་རེད། སྔོན་མ་ང་རང་ཚོའི་བྱས་པ་བོད་ཀྱི་ད་བོད་གཞུང་གི་དེ་ང་རང་ཚོའི་གི་ད་ཅིག་འགྲོ་གྲོན་དེ་གའི་བཏང་ཡ་དེ་གྲོས་ཚོགས་ནས་བཀའ་འཁྲོལ་དང་དེ་ཚོ་སྤྲད་དགོས་ཡ་དང་གནད་དོན་དེ་ཚོ་གྲོས་ཚོགས་ཡག་པོ་ཚོགས་མི་དུས་ཙམ་པ་གཞུང་ལ་འགྲོ་གྲོན་དང་དེ་ཚོ་བཏང་མ་འདུག་ཅིག་ཨ་ནི་བོད་གཞུང་སྒོ་རྒྱག་དགོས་ཁེལ་ཡ་དང་དེ་འདྲས་བྱས། རྒྱ་ནག་ནང་ལ་ཡིན་ད་ང་རང་ཚོའི་གི་ཨིན་ཇི་སྐད་ལབ་ན་DNA་བསྡུ་ཡ་དང་ད་བོད་པ་དེ་ཚང་མ་ལ་ད་མེད་པ་བཟོ་ཡ་གི་བྱོས་ར། འོ་དེ་འདྲའི་ཤུགས་ཆེན་པོ་ཡོད་པ་བྱས། དེའི་སྒང་དེ་ལ་ད་རྒྱ་གར་དང་རྒྱ་ནག་གཉིས་དེ་ཨ་ནི་འབྲེལ་བ་ཤུགས་ཆེར་ཕྱིན་ཡར་ཕྱིན་རྗེས་ད་བཙན་བྱོལ་ནང་དམིགས་བསལ་རྒྱ་གར་ནང་དེ་ཡིན་བོད་པ་དེ་ཚོ་ཡིན་ནའི་ད་རྦད་ཁོ་རང་ཅིག་ཆབ་སྲིད་ཀྱི་རང་དབང་ལས་འགུལ་སྤེལ་ཡ་དང་དེ་འདྲས་མེད་པ་ཆགས་ཀྱི་གནས་སྟངས་ཞུ་བ། ད་གནས་སྟངས་དཔེ་སྡུག་པོ་ཡོད་རྒྱུ་སྟོན་དགོས་རེད། 2025་དང་ད་ལྟ་2025་སླེབས་ཚར་རེད། དེ་འདྲས་རང་མི་འདུག་ང་ཚོ་ཁྱེད་གཉིས་ཀ་སྐད་འབོད་བརྒྱབ་ཚར་ཟིན་བྱས་ཙང་ཨོ་ཙི་འདུག་ད་ལྟ་དེ་བྱས། ཨ་ནི་དེའི་རྗེས་དེར་མར་ཕེབས་རོགས་གྱིས། 2028་སླེབས་དུས་ད་གུ་རུ་འདི་ནང་ཁོ་རང་ལབ་བཞག་པའི་ཨིན་ཇི་སྐད་ནང་གུ་རུ་ཌི་སི་ཝན་སི་ཆེ་ལ་ལབ་དུས་ད་རྡོག་རྡོག་གང་ཡིན་ཟེར་རྒྱ་གར་གྱིས་ད་ང་རང་ཚོ་ལ་ཡག་པོ་མ་བྱེད་ཅིང་ད་ང་རང་ཚོའི་གི་ཅིག་དམིགས་བསལ་གྱི་འདི་ན་སྙན་པོ་ཅིག་ག་རེ་ཤོད་ན་Tibetan Children's Village ད་ང་རང་ཚོ་TCV་དང་ཨ་ནི་མ་སུ་རི་ཧོམ་སི་དེ་ཚོ་ཡིན། ད་རྦད་ཁོ་རང་ཚང་མ་ལོ་ཧི་མ་ལ་ཡན་གྱི་ད་སྤུ་གུ་དང་དེ་ཚོའི་གི་སློབ་སྦྱོང་བྱེད་སར་མིང་ཁོ་རང་ཕར་བསྒྱུར་བྱས་ད་བོད་པ་ལ་ཡ་ད་ཧ་ལམ་མ་སོང་རྒྱ་གར་ནང་ཅིག་གི་བསྡད་མ་ཚུགས་ཡ་འདྲ་པོ་ཅིག་མེད་སྐྱོ་གི་གནས་སྟངས་འདྲ་པོ་ཆགས། འདི་ནས་ དེ་ནས་ད་2030ལོ་སླེབས་དུས་ག་ལ་བར་ད་ཅིག་བོད་པ་གི་བོད་དོན་རྒྱབ་སྐྱོར་དང་འདི་ཚོ་གི་ཡག་པོ་ཅིག་གི་རྒྱབ་སྐྱོར་འདྲ་པོ་ཅིག་མེད་པ་བྱས། ཨ་ནི་བོད་པ་གི་རྒྱབ་སྐྱོར་དང་ཡག་པོ་ཅིག་མེད་དུས་ཙམ་པ་བོད་པ་ནང་ཁུལ་མཐུན་པོ་མེད་དུས་ཙང་ད་ཚང་མ་རེ་བ་བརླག་བསྡད་ཀྱི་ཡོད་རེད་བྱས། ད་དེ་འདྲས་ཀྱི་དུས་ཚོད་ཅིག་ལ་ཡང་ཅིག་རྒྱ་ནག་དང་ཨ་ནི་རྒྱ་གར་གཉིས་ཅིག་ཡོད་ར། ད་ཅིག་ཡང་རྙོག་དྲ་འདྲ་པོ་ཅིག་ལངས་བྱས་ཅིག་ག་རེ་ག་འདྲས་ལབ་དགོས་རེད། དམག་རྒྱག་ཡ་འགོ་བཙུགས་པའི་དུས་ཚོད་ཅིག་ད་ག་རེ་ཆགས་རེད་ལབ་ན། ད་སྔོན་མ་ང་ཚོ་སྐད་ཆ་བྱུང་སོང་། འདིའི་ཕྱོགས་ཀྱི་བོད་པ་རྒྱ་གར་གྱི་དམག་མི་ནང་ཡོད་རྒྱུ་དེ་ཚོ་ཕ་གི་ལ་རྒྱ་གར་གྱི་ཕྱོགས་ནས་དམག་བརྒྱབ། ཨ་ནི་བོད་ཀྱི་ཕྱོགས་ནས་ཚུར་ལ་ཨ་ནི་རྒྱ་མི་གི་དམག་མི་ནང་བོད་པ་དེ་འདྲས་ཚུར་ཡོང་རྗེས་ད་བོད་པ་དང་བོད་པ་དམག་རྒྱག་གི་སྡུག་ཅག་དུས་ཚོད་དེ་འདྲས་འདུག་བ། དེ་འདྲས་ཀྱི་གནས་སྟངས་སྐྱོ་པོ་དེ་འདྲས་ཆགས་ཡག་གི་ཅིག་སྟོན་གྱི་འདུག་འདི་ནས་2033ལོ་སླེབས་དུས་ད་བེད་ཁོ་རང་ད་གནས་སྟངས་ཚང་མ་ཨིན་ཇི་སྐད་ལ་survival mode རེད་བ། ད་ང་རང་ཚོ་ད་གིན་གང་ཞུས་པ་ནང་བཞིན་དེ་འགྲེལ་བཤད་རྒྱག་དགོས་ཞེ་དྲག་རྒྱག་མ་དགོས་བྱས། ཨ་ནི་བོད་པ་ཚང་མ་བས་ཕྱི་ནང་གཉིས་ཀ་ལ་ད་གནས་སྟངས་དཔེ་སྐྱོ་པོ། བོད་ནང་གི་བོད་པ་དེ་ཚོ་རྒྱ་མི་འདྲ་པོ་ཆགས། ད་ང་རང་ཚོ་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་འཆམ་མཐུན་མེད་པའི་རྐྱེན་པས་ཀྱི་ཨ་ནི་ང་རང་ཚོའི་གཞུང་ལ་ཡིད་ཆེས་མེད་པ་དེ་འདྲས་ལབ་བསྡད་རེད། དེའི་རྗེས་དེ་ཡང་། ད་2035ལོ་སླེབས་དུས་ད་བེད་ཁོ་རང་གནས་སྟངས་ད་དུང་unending monsoon སླེབས་དུས་ད་རྡ་རམ་ས་ལ་ལ་བསྡད་མཁན་ཡོད་ན་ད་མི་ཚང་མས་ཧ་གོ་ར། ཟླ་བ་གཉིས་ཙམ་ཉི་མ་རྟག་པར་ཆར་པ་འདྲ་ཞིག་བཏང་དེ་ད་བེད་ཁོ་རང་སྡུག་གི་རྐྱང་རྐྱང་མི་ཞི་བ་མི་གི་རོ་བ་དེ་འདྲས་དང་ནང་བཞིན་ད་བེད་ཁོ་རང་དེ་འདྲས་འདྲ་བ་ཞིག་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་དེ་ལ་ནང་གཅིག་ག་རེ་སྟོན་དགོས་རེད་ཟེར་ན་ཡང་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཨ་ནི་ཅིག་ཡང་ཅིག་མཐའ་མཚམས་དུ་ཡང་ཅིག་ས་མཚམས་ཀྱི་རྙོག་དྲ་ཡང་དེ་འདྲས་བྱུང་ཡག་གི་ཅིག་ཡོད་རེད། འདི་དང་མཉམ་དུ་དེ་དུས་ཡང་ཅིག་ག་ལབ་དགོས་རེད་ཟེར་ན་རྒྱ་ནག་གི་ཕྱོགས་ནས་ད་ཅིག་ང་རང་ཚོའི་བོད་བརྒྱུད་ནང་བསྟན་དང་འདི་ཚོའི་གི་ཐོག་ནས་ཡང་ཁོང་ཚོའི་གི་ཅིག་ཡོད་ར་ཁྱབ་བསྒྲགས་དང་འདི་ཚོ་བྱེད་ཤུགས་ཆེར་བཏང་ཡོད་རེད། འདི་ནས་2038ལོ་སླེབས་དུས་ད་གང་ཟེར་ག་འདི་ནང་ད་ང་ཚོ་གནས་སྟངས་སྐྱོ་པོ་ཅིག་ག་རེ་ལབ་ཟེར་ན་ནི་2038ལོ་དེ་སླེབས་དུས་ཨ་ནི་གོང་ས་མཆོག་དགུང་ལོ་103རེད་བ། དེ་དུས་ཨ་ནི་འདུག་བྱས་ཙང་ད་མེད་པ་ཆགས་ཡག་གི་གནས་སྟངས་ཤིག་ཨ་ནི་དེ་དུས་ཀྱི་དུས་ད་ང་རང་ཚོ་བོད་པ་ཚང་མ་ལོ་ད་ཅིག་སེམས་པ་སྐྱོ་དགོས་ཡ་དང་ཨ་ནི་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་སྐྱེ་བའི་གི་འདི་བྱས། ད་འདིའི་ནང་ད་འདི་སྡུག་ཤོས་འདི་ནང་ཨ་ནི་2040ལོར་སླེབས་དུས་ཙམ་པ་ད་གང་ཡིན་ཟེར་ན། གོང་ས་མཆོག་གི་ད་ཡང་སྲིད་ད་གོང་ས་མཆོག་སྐུ་ཕྲེང་འདུག་བྱས་ནས་15པ་ཡོད་རེད་བ། འདི་སླེབས་དུས་ཙམ་པ་ད་འདི་ལ་ཡང་སྲིད་སྐོར་སྣ་ཁ་འདྲ་མ་འདྲ་ཁག་མང་པོ་ཞེ་པོ་ཅིག་དཔེ་བྱས་ན་ད་ང་རང་ཚོའི་རྒྱལ་བ་ཀརྨ་པ་མཆོག་ཡིན་ན་བེད་སྐོར་ཡང་སྲིད་གཉིས་གསུམ་ཙམ་ཡོད་རེད་བ། འདི་ནང་བཞིན་ད་གོང་ས་མཆོག་ཡང་སྲིད་ལ་ཡིན་ན་ད་བེད་སྐོར་ལ་དྭགས་ནས་གཅིག་སི་ཀིམ་ནས་གཅིག་ཨ་རུ་ན་ཅལ་ནས་གཅིག་ཨ་ནི་བོད་པ་རང་གི་གཅིག་བྱས་ཨ་ནི་མི་བཞི་ཙམ་དེ་འདྲ་ཐོན་ཡོང་ཡ་ཞེས་བ། འོ་དེ་འདྲའི་ནང་བཞིན་ཨ་ནི་བོད་པ་ཅིག་བོད་གཞུང་འདྲ་པོ་དེ་ཚོ་ཡིན་ད་ད་གིན་གང་ཞུས་པ་ནང་བཞིན་གནས་སྟངས་འདི་འདྲའི་སྐྱོ་པོ་ཆགས་སྐྱོ་གི་ད་ཅིག་དངོས་གནས་ཅིག་ག་ལབ་དགོས་ད་ཆེས་མཐའ་མའི་གི་ཅིག་རེ་བ་བརླག་ཡ་འདྲ་པོ་ཞིག་ད་འོ་རེ་ཐག་ཆད་པ་ལས་འོ་དེ་འདྲའི་ཞིག་སྟོན་གྱི་འདུག་ད་ཡིན་པ་ཡིན་ནའི་ལས་ང་རང་ཚོས་འདིའི་རྗེས་དེར་ཕེབས་ད་ཡང་ང་ཚོས་ག་དུས་ནས་སྡུག་པོ་དེ་མཚམས་བཞག་ན་ཡག་པོ་མི་འདུག་ད་ང་རང་ཚོས་ཀྱི་རྡ་རམ་ས་ལ་གི་མུན་སུན་དང་མ་སོགས་ཆར་དུས་ཀྱི་ཞོར་ཉི་མ་རྟག་པར་ཆར་པ་བཏང་བསྡད་པ་ཡིན་ན་ཡང་སྤྱི་ཟླ་9པ་ནང་དུ་ཨ་ནི་ཆར་དུས་རྫོགས། ཨ་ནི་ཉི་མ་འདི་ཚོ་ཡག་པོ་ཤར། ང་རང་ཚོ་ཡོད་བོད་ཀྱི་གཏམ་དཔེ་ནང་ཤར་ཕྱོགས་སྤྲིན་བཟང་དཀར་པོ་བརྒྱབ་པའི་ལྷན་པ་མ་རེད། ཉི་མ་སྤྲིན་པའི་འོག་ནས་ཐར་བའི་དུས་ཤིག་ཤར་ཡོང་ལབ་ཡོད་ར། འོ་འདི་ནང་བཞིན་བོད་ཀྱི་གནས་སྟངས་འདི་ད་རེ་བ་གསར་པ་འདི་ད་ད་གིན་གང་གི་ཅིག་ཡོད་ར། དེ་ཚོར་ལྟོས་དུས་ད་དེའི་ནང་གི་སྡེ་ཚན་འདི་ལ་ག་རེ་ཐོན་དགོས་ཟེར་ན་ང་རང་ཚོའི་བོད་པ་ཚོས་ཀྱི་ད་སྔོན་མ་གི་ནོར་འཁྲུལ་དེ་ཚོ་ནས་ད་ང་ཚོས་ཀྱི་གོ་སྐབས་ག་རེ་བསླབ་བྱ་ལེན་ཅིང་ད་ང་ཚོའི་གནས་སྟངས་ཡག་འགྲོ་དེའི་ནང་ལ་ད་ང་རང་ཚོས་ཀྱི་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་གྱི་དེ་ཚོ་ཅིག་ཡག་རུ་འགྲོ་ཡ་འདྲ་བ་ཨ་ནི་ཅིག་ང་ཚོའི་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་མི་ཡག་རུ་འགྲོ་ཡ་དང་ནང་བཞིན་པའི་ཅིག་གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ལ་ཅིག་ཚང་མ་ལོ་ཅིག་གོང་ས་མཆོག་གི་ལམ་སྟོན་གཞིར་བཟུང་ཏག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 ་འགྲོ་ཐུབ་ཡ། དེ་དང་མཉམ་དུ་ད་རྒྱ་ནག་གི་ཕྱོགས་ནས་ཡིན་ན་ཨ་ནི་ཅིག་ནང་ལོགས་ཀྱི་དཔལ་འབྱོར་སྐྱོ་པོ་འགྲོ་དུས་ཙམ་པ་ཨ་ནི་ནང་ལོགས་ལ་ཅིག་ངོ་ལོག་དང་དེ་ཚོ་འབྱུང་སྐྱོ་འགྲོ་ཡ། ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་རྒྱ་གར་དང་དེ་ཚོ་དཔལ་འབྱོར་ཤུགས་ཆེན་པོ་ཆགས་དུས་ཙམ་པ་ཨ་ནི་འདུག་སེ་ཡང་འཛམ་བུ་གླིང་གི་ཡང་ཅིག་སྔོན་མ་ཡིན་ན་ང་ཚོ་ཨིན་ཇི་སྐད་ལ་bipolar ལབ་རོ། དེ་འདྲས་མིན་པ་ཡང་ཅིག་སྟོབས་ཤུགས་ཨང་གསུམ་པ་འདྲ་བ་རྒྱ་གར་ཆགས་བྱས་ན་རྒྱ་གར་གྱི་ཕྱོགས་ནས་ང་ཚོར་སྟོབས་ཤུགས་ཆེར་འགྲོ་ཡ། རྒྱབ་སྐྱོར་ཆེར་འགྲོ་ཡ། འདི་དང་མཉམ་དུ་ལ་ཨ་ནི་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་ཐོག་ལ་ཨ་ནི་རེ་བ་བཟང་དུ་བཟང་དུ་འགྲོ་ཡ་ཅིག་འོ་དེ་འདྲས་ཀྱི་གནས་སྟངས་ཅིག་མཐོང་གི་ཡོད་རེད། ད་རེ་བ་གསར་པ་ལབ་ཡ་ཅིག་ད་དེའི་ནང་ལ་ཡང་མང་པོ་ཅིག་ང་རང་ཚོས་ཡིན་སྲིད་པ་རེད་ཤག་འོ་དེའི་རྗེས་ལ་ཕུལ་རོགས་གྱིས། འོ་ད་དེའི་ནང་ལ་མགྱོགས་པོ་མགྱོགས་པོ་དེ་བཏང་ཞིག་ད་དེ་གི་ཏོག་དབྱིབས་ནད་དུག་དང་དེ་ཚོའི་གི་གནས་སྟངས་དེ་གི་ད་ཚང་མ་ཧ་གོ་ར། དེ་ཅན་རྒྱལ་སྤྱི་གི་རྒྱ་ནག་ལ་ཅིག་ག་ལབ་རེད། ཅིག་ལྟ་སྟངས་ངན་པོ་དང་དེ་ཚོ་ཆགས་ཚར་བ་ཅིག་ད་ཡིན་པ་ནས་དེའི་ནང་ད་ལྟ་དེ་2023ནས་25དེའི་བར་དུ་ང་ཚོའི་གི་ཐིག་སྔོན་པོ་འཐེན་རྒྱུ་ཞིག་འདུག་དེའི་ནང་ལ་བོད་པ་གི་ངོས་ནས་ད་ཅིག་ང་ཚོའི་གི་ག་ལབ་རེད། འཕྲུལ་ཆས་ཀྱི་རིག་ནུས་བྱས་པ་AI དེ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཆགས་པའི་སྐད་བཤད་པ་ད་ཕལ་ཆེར་དེ་དུས་ང་རང་ཚོའི་གི་སྨོན་ལམ་AI དང་དེ་ཚོའི་སྐོར་ལ་ཤེས་དགོས་ར། འདི་བྱས་འདི་ནས་མཉམ་དུ་ལ་ང་ཚོའི་གི་ད་ དེ་སྤྱི་འཐུས་གྲོས་ཚོགས་ནང་གི་བཅའ་ཁྲིམས་འདི་ཚོ་བསྒྱུར་བཅོས་བཏང་ཨ་ནི་མུ་མཐུད་བྱས་འགྲོ་ཆོག་པ་དང་དེ་ཚོ་བཤད་ཀྱི་འདུག་དེ་ཚོ་ཏག་ཏག་བྱུང་ཡོད་རེད། ཨ་ནི་དེའི་གི་ཁོང་ཚོས་གི་2023ནས་15བར་དུ་གི་ཅིག་ཁོང་ཚོས་གི་འཆར་སྣང་ཞུ་རེད། དེ་ཏག་ཏག་དང་འགྲོ་སྐྱོད་ཅིག་བྱུང་ཤག་ད་དེ་ནས་2026ནས་30བར་དུ་ནང་ལ་ག་རེ་བྱུང་ཤག་ལབ་ན་ད་ང་རང་ཚོའི་གི་ལོ་མཇུག་མ་གི་འོས་བསྡུ་བྱུང་ར། དེའི་ནང་ལ་ཨ་ནི་བེད་ཁོ་ར་ཡང་ཅིག་འགོ་ཁྲིད་བཟང་པོ་བྱུང་ཡ། ཨ་ནི་དེ་ནས་གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ལ་ཨ་ནི་འདུག་སེ་གོང་ས་མཆོག་གི་ལམ་སྟོན་ཡག་པོ་ཡོད་པའི་ཐོག་ལ་ཨ་ནི་རྒྱ་གར་རེད། ཨ་རི་རེད། ཨ་ནི་ཡུ་རོབ་མཉམ་འབྲེལ་ལ་སོགས་པའི་ཨ་ནི་འཛམ་གླིང་རྒྱལ་ཁབ་མང་པོ་ཚོས་ཀྱི་ད་ང་རང་ཚོས་ཀྱི་ཅིག་ཡོད་ར། གོང་ས་མཆོག་གི་ལམ་སྟོན་ནང་བཞིན་བྱས་ནས་བོད་མི་གི་སྒྲིག་འཛུགས་ཀྱི་ད་ཅིག་ནེ་རེ་ཊིབ་ལབ་ར། འོ་འདི་ལ་སཔོར་ཊི་བྱས་ད་ཅིག་ཡང་སྲིད་ཀྱི་ཅིག་ཡོད་ར། འདི་ད་ཨིན་ཇི་སྐད་ལ་ཀོན་ཊོལ་ཅིག་ཡོད་ར། དེ་ང་རང་ཚོས་ཀྱི་ཏག་ཏག་བྱེད་ཐུབ་པ་བྱས་ཨ་ནི་དེ་བྱས་ལ། དེ་ཡོང་གི་འདུག་ཨ་ནི་ད་དེ་ནས་2031ནས་2034འདི་ནང་ཨ་ནི་ད་ནང་ལོགས་ད་ད་གིན་2032ལོར་ད་རྒྱ་ནག་གི་དེ་དམར་ཤོག་ཚོགས་པའི་ཚོགས་འདུ་ཐེངས་22དེ་ཚོགས་དགོས་ར། དགོངས་དག་དེ་ཐེངས་22པ་དེ་འཁེལ་དགོས། དེ་དུས་ད་བེད་ཁོ་ར་སྔར་ལས་ལྷག་པའི་གི་ཨ་ནི་དེ་ཆགས་ཡ་ག་ལ་ཁོ་རང་ཚོ་ནང་ལོགས་རྙོག་དྲ་ཆགས་ཡ། ད་དེ་དུས་ད་ཞི་ཅིན་ཕིང་ད་བེད་ཁོ་ར་ས་ལོ་80གྱ་གྲངས་འདུག་ལས། ཨ་ནི་བེད་ཁོ་ར་དེ་ཡིན་དུས་ཙམ་པ་ད་ནང་ལོགས་རྙོག་དྲ་ཞེ་པོ་ཆགས། ད་དེ་དུས་ཙམ་པ་ད་ང་རང་ཚོའི་གི་དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་དང་རྒྱ་ནག་བར་དུ་ལ་མཐའ་མཚམས་ཀྱི་རྙོག་དྲ་དེ་ཚོ་ཆགས། ཨ་ནི་བོད་པ་ཚོ་ལ་ད་ཅིག་རྒྱ་གར་གྱི་རྒྱབ་སྐྱོར་ཡག་རུ་ཕྱིན་ཅིང་ད་བོད་པ་གི་གནས་སྟངས་ཡག་པོ་ཡོད་པ་བྱས། རྒྱ་མི་གི་ཅིག་དཔལ་འབྱོར་དང་དེ་ཚོ་ད་ཉམས་རྒུད་ཕྱིན་པའི་སྐོར་བཤད་ཀྱི་འདུག་འདི་ནས་2035ནས་37བར་དུ་ཨ་ནི་ག་ལ་ད་བོད་པ་གི་ད་འཛམ་གླིང་སྡིངས་ཆའི་སྒང་ཅིག་ཡོད་ར། དེ་ཚོའི་སྒང་ལ་ད་ཅིག་ཐོན་ཡ་དང་དེ་ཚོ་ཤུགས་ཆེར་འགྲོ་ཡ། ད་དོན་དག་དོན་དུ་ལ་ག་འདྲ་རེད་ཟེར་ན་ཨ་ནི་བོད་པ་གི་ཅིག་ད་དེང་སང་གི་དམིགས་བསལ་གྱི་ད་ང་རང་ཚོའི་གི་ནང་ཆོས་རེད། ཨ་ནི་ད་ག་ནང་བཞིན་ཡང་དེང་སང་AIལབ་ར། ད་དེ་ཚོའི་ནང་ལ་ཡང་བོད་པ་གི་ཅིག་དེ་ཚོ་མི་རབས་གསར་པ་དེ་འདྲའི་འཇོན་པོ་དེ་འདྲའི་ཐོན་བྱས་ཨ་ནི་འཛམ་བུ་གླིང་ནང་ང་རང་ཚོ་ལ་ཡང་མི་ཅིག་ཤུགས་ཆེན་པོ་ཆགས། ད་ག་ནང་བཞིན་པའི་ཨ་ནི་ད་རེ་བ་རང་རེད། ད་རྒྱ་ནག་གི་ད་ནང་པའི་གི་དེ་ཚོའི་གི་ང་ཚོ་བོད་པ་ཚོ་ལ་རོགས་པ་བྱས། ཨ་ནི་རྒྱ་གར་གྱི་ནང་ལ་ད་དེ་ཚོ་སྟོབས་ཆེན་པོ་ཆགས། རང་བཞིན་གྱི་བོད་པར་ཤུགས་ཆེན་པོ་ཆགས། ཨ་ནི་ད་རྡོག་རྡོག་རྒྱ་མི་གི་ད་BRIལབ་ན་ད་རྒྱུད་གཅིག་ལམ་གཅིག་གི་འདི་ལབ་དགོས་རེད། ད་དེ་ཚོ་འདི་ག་རེ་མཚོན་དགོས་ན་རྒྱ་ནག་གི་དཔལ་འབྱོར་སྐྱོ་པོ་ཆགས་ཤག་འོ་འདི་སྟོན་གྱི་འདུག་ད་2038ནས་39བར་དུ་ད་དེ་ཞི་ཅིན་ཕིང་གྲོངས། ཨ་ནི་དེ་ཡིན་དུས་ཙམ་པ་ད་རྒྱ་ནག་བེད་ཁོ་ར་ཡང་བེད་ཁོ་ར་སྔོན་མ་མའོ་ཤི་བའི་གི་དུས་ཚོད་ནང་བཞིན་བེད་ཁོ་ར་ནང་ལོགས་རྙོག་དྲ་ཆགས་བསྡད་པའི་དུས་ཚོད་འདི་འདྲའི་ཞིག་ལ་ཨ་ནི་རྒྱ་གར་རང་བཞིན་ཁོ་ར་ཡང་དེ་གི་ཨེ་ཤི་ཡ་ནང་ནས་ཨ་ནི་ཅིག་སྟོབས་ཤུགས་ཆེན་པོ་ཆགས་ཡོད་ཤག་འོ་འདི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ཡང་བོད་པ་རང་བཞིན་གྱི་ཁེ་ཕན་ཆེ་རུ་འགྲོ་ཡ་འདི་བྱས། ད་2040ཐོག་སླེབས་དུས་ད་དེ་གི་ད་རེ་བ་གསར་པ་རོ། དེ་སླེབས་དུས་ཙམ་པ་ཨ་ནི་བོད་པ་ཐོག་ལ་བེད་ཁོ་ར་ག་ལབ་དགོས་རེད། དེ་རྒྱལ་སྤྱིའི་གི་རྒྱབ་སྐྱོར་ཡག་པོ་ཡོད་པ་བྱས། འདི་དང་མཉམ་དུ་ལ་ག་ལབ་དགོས་རེད། རྒྱ་མི་མཉམ་དུ་ད་ཅིག་གྲོས་མོལ་དང་འདི་འདྲས་བྱུང་བའི་གི་གོ་སྐབས་དང་འདི་འདྲས་བྱོས་ར། འདི་ཡང་ཅིག་སླེབས་འགྲོ་ཡ་བྱས་པ། འོ་འདི་ཞིག་ད་འདི་འདུག་ཅེས་ད་ལྟ་བར་དུ་ང་ཚོས་ཀྱི་གནས་སྟངས་བཞི་གི་ད་ཁོང་ཚོས་བྲིས་བཞག་པའི་གི་སྙན་ཐོ་དེ་འདི་འདྲས་ཞིག་བཞག་ད་དེའི་རྗེས་འདི་འཆི་མེད་ལགས་ཀྱིས་གནང་། ད་དེ་ད་དེ་ཐུགས་རྗེ་མི་མང་གི་གནང་། ཐུགས་རྗེ་གནང་། དེ་མཐར་ཕྱིན་ལགས་ཀྱིས་ད་ལྟ་ང་ཚོའི་གི་ད་གནད་དོན་བཞི་འདི་སྐོར་ལ་ཡང་འགྲེལ་བཤད་ཞིབ་ཚགས་པོ་བྱས་ནས་རྒྱག་གནང་སོང་། དེ་དང་དམིགས་བསལ་ང་ཚོའི་གི་ད་timeline དེ་དངོས་གནས་དྲང་གནས་ང་ཚོའི་གི་འཆར་སྣང་ཡོད་རེད་བ། འཆར་སྣང་ག་དུས་ཡིན་ནའི་ང་ཚོས་རོབ་རོབ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། རོབ་རོབ་འགྲེལ་བཤད་རྒྱབ་ན་སྤུས་དག་པོ་བྱས་ནས་འདི་གི་སྐབས་སུ་ད་འཛམ་གླིང་བཞི་འདྲ་བསམ་བློ་བཏང་དུས་སྐབས་སུ་འཛམ་གླིང་བཞིའི་ནང་ལ་ཡ་ད་དཔེ་ཆ་བཞག་ན་ང་ཚོས་མོ་ཊ་འདྲ་ཅིག་བཏང་ནས་འགྲོ་གི་ཡོད་ན་ལམ་ཁ་ག་འདྲས་ཡོད་རེད་ཟེར་ནས་གནམ་གཤིས་ད་འཛམ་གླིང་བཞི་ལ་ཡ་མོ་ཊ་བཏང་དུས་སྐབས་སུ་ཁོར་ཡུག་དང་སོ་སོའི་གི་མོ་ཊ་ཡིན་ནའི་རེད། འཕྲུལ་ཆས་ཡིན་ནའི་རེད། ལག་ཆ་ཡིན་ནའི་རེད། དེ་ཚོ་གང་ག་མ་འདྲ་མ་འདྲ་ཡོད་ཙང་ད་ག་འདྲས་བེད་སྤྱོད་བཏང་དགོས་རེད་ལབ་དུས་སྐབས་ལ་ཡ་ཁོར་ཡུག་དེ་འཛམ་གླིང་དེ་ཏག་ཏག་བྱས་ནས་ཧ་མ་གོ་བ་ཡིན་ན་མོ་ཊ་གི་བཏང་སྟངས་ག་འདྲས་བཏང་དགོས་རེད་ཟེར་ཡ་ཅིག་གི་འདི་ཡང་ཧ་གོ་མ་རེད་བ། རྡ་རམ་ས་ལ་ལ་མོ་ཊ་བཏང་བ་དང་སུའི་ཙི་ལན་ལ་མོ་ཊ་བཏང་བ་འདི་རྦད་ཁག་ཁག་རེད་བ། མོ་ཊ་གཅིག་པ་ཡིན་ནའི་གི་མཚམས་མཚམས་ལོ་བཏང་སྟངས་དེ་ལོགས་ཀ་ཞེ་པོ་ཅིག་ཡོད་རེད་བ། སོང་ཙང་འཛམ་གླིང་བཞི་དེ་རྐང་བཙུགས་ནས་ང་ཚོས་གི་འགྲེལ་བཤད་ཞིབ་ཚགས་པོ་བྱས་ནས་བརྒྱབ། དེ་ལ་ཡ་ད་འདོད་དང་པོ་ནས་ཞུ་བ་ནང་བཞིན་རེད། གནས་ཚུལ་དེ་ཚོ་ཡིན་གཅིག་མིན་གཅིག་གཏན་འཁེལ་ནས་ཆགས་ཀྱི་རེད་དང་ང་ཚོས་གི་ཆགས་ས་རེད་ཟེར་འདི་ཡང་ལབ་ཀྱི་ཡོད་མ་རེད། བྱུང་སྲིད་པ་རེད་ཟེར་བ་རེད། དེ་བྱུང་སྲིད་པ་རེད་ལབ་དུས་སྐབས་སུ་ད་དེ་འཛམ་གླིང་བཞིའི་ནང་ལ་ཡ་དེ་འདྲས་དེ་འདྲས་བྱུང་སྲིད་པ་རེད་ཤག་ཟེར་དུས་སྐབས་སུ་ད་ང་ཚོ་གང་ག་བོད་པ་འཐབ་རྩོད་པ་ཅིག་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་བོད་པ་ཅིག་ཡིན་པའི་ཆ་ནས་མ་འོངས་པའི་བོད་ཀྱི་མདུན་ལམ་སྐོར་ལ་ཡ་བསམ་བློ་བཏང་དུས་སྐབས་སུ་འཛམ་གླིང་འདི་ཚོ་ནང་ནས་ཅིག་བྱུང་བ་ནང་བཞིན་དེ་འདྲས་རོ་ཅིག་ཡ་བྱུང་སྲིད་པ་རེད་བ་ཟེར་ནས་དེ་འདྲས་ཀྱི་སྐད་ཆ་ཅིག་སླེབས་དུས་སྐབས་སུ་དེ་ལ་ཡ་ང་ཚོས་ཀྱི་དཀའ་ངལ་གདོང་ལེན་བྱེད་ནའི་རེད། དེ་ལ་གྲ་སྒྲིག་བྱེད་ཡ་ཡིན་ནའི་རེད། གསོལ་ཇ་ཡིན་གཅིག་ཅིག་གྲང་མོ་ཡོད་རེད་བསམ་བྱས་གནམ་གཤིས་ལ་ཐོད་པ་འཁྱེར་ནས་འགྲོ་ཡ་ཡིན་ནའི་རེད། དེ་ཚོ་གང་ག་སྐོར་ལ་བསམ་བློ་བཏང་ཡ་ཡོད་ཙང་ང་ཚོ་གི་ད་ལྟ་འཆར་སྣང་བཞི་དེ་སྐོར་ལ་ཡ་ང་ཚོས་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱབ་རེད་ལབ་ཞུ་ཆོག་པ་བྱེད་ར། ད་དེ་གཞུག་ལ་ཡ་ག་རེ་ཆགས་ཀྱི་རེད། ད་ང་ཚོ་གི་ནམ་རྒྱུན་གྲོས་བསྡུར་བྱེད་དུས་སྐབས་སུ་ལན་མང་པོ་རག་ཡ་གི་རེ་བ་རྒྱག་གི་ཡོད་རེད། ཡིན་ནའི་ང་ཚོ་གི་གྲོས་བསྡུར་ཞུ་ལ་ཡ་དྲི་བ་མང་པོ་སླེབས་ཡ་གི་རེ་བ་ཡོད། སོང་ཙང་ང་ཚོ་གི་ད་འདི་ད་བགྲོ་གླེང་ཐེངས་མ་ལྔ་ཐམ་པ་བྱས་ཚར་བ་ཞུ་ལ་ཡ་མུ་མཐུད་ནས་ཡང་ང་ཚོ་གི་བགྲོ་གླེང་བྱེད་ཡ་གི་ཐབས་ཤེས་བྱས་པ་རེད། ག་ཅི་ཞུས་པ་ཡིན་ན་ད་འདི་ནང་ལ་ཡ་ད་reflection ཟེར་བ་ང་ཚོའི་གི་དྲི་བ་དེ་འདྲ་ག་འདྲ་ག་རེ་ག་རེ་སླེབས་འདུག་ཟེར་ནས་འདི་སྐོར་ལ་ཡ་ང་ཚོ་ཡི་ཞིག་ད་མི་གི་བསམ་འཆར་དེ་འདྲ་བསྡུས་པ་རེད། ད་འདི་ནང་ལ་ཡ་བོད་ནང་གི་གནས་སྟངས་དེའི་སྐོར་ལ་ཡ་ང་ཚོའི་གི་དངོས་གནས་དྲང་གནས་ང་ཚོའི་གི་གྲོས་བསྡུར་ནང་ལ་བོད་ནང་གི་བསམ་ཚུལ་དང་བོད་ནང་གི་གནས་སྟངས་དེ་ཡག་པོ་བྱས་ནས་ཁྱབ་འདུག་ཁྱབ་མི་འདུག་དམིགས་བསལ་བཙན་བྱོལ་གྱི་བསམ་བློ་བཏང་སྟངས་དང་འཆར་སྣང་དེ་གཅིག་པོ་ཚུད་བསྡད་འདུག་ཟེར་ནས་འདི་ཡང་དྲི་བ་གཅིག་སླེབས་སོང་། དེ་དང་མཉམ་དུ་ད་དྲི་བ་མི་འདྲ་མང་པོ་སླེབས་ཡོད་རེད། དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ཡ་ད་ང་ཚོའི་གི་བགྲོ་གླེང་དང་གྲོས་བསྡུར་བྱེད་ཡ་གི་ང་ཚོ་ལག་པ་ནང་ལ་ཡོད་རེད་ཡོད་མ་རེད་ལབ་ཡ་དེ་དྲི་བ་དེ་སླེབས་འདུག་འདི་ནང་བཞིན་བོད་ནང་གི་བོད་མི་ཚོ་རྒྱ་ནག་གི་ད་བཀག་སྡོམ་ཡིན་ནའི་རེད། སྡུག་བསྔལ་མྱངས་ཡ་དེ་ཚོ་གང་ག་མུ་མཐུད་ནས་མྱངས་བསྡད་ཀྱི་རེད་པས། ཡར་ལངས་སླེབས་ཀྱི་རེད་པས། འདི་འདྲའི་དྲི་བ་འདུག་ཨ་ནི་རྒྱ་ནག་ད་རྒྱ་གར་གྱིས་ད་ལྟ་བར་དུ་ང་ཚོ་ཡ་བོད་པའི་ལ་ཡ་བོད་དོན་ལ་ཡ་རྒྱབ་སྐྱོར་བྱས་ཡོད་རེད། ཡིན་ནའི་ཡང་དམིགས་བསལ་ཕྱིས་སུ་རྒྱ་གར་དང་རྒྱ་ནག་བར་དུ་ལ་ཡང་ཁོང་ཚོའི་གི་དཀའ་ངལ་འདྲ་བོ་ཅིག་མང་པོ་ཅིག་འཕྲད་བཞིན་པ་རེད་བ། ད་འདིའི་སྐོར་ལ་ཡང་ང་ཚོ་བོད་དོན་ལ་ཡང་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད། མུ་མཐུད་ནས་རྒྱ་ནག་མཉམ་དུ་ཁོ་རང་ཚོ་འབྲེལ་བ་ཡག་ག་ཆགས་སྲིད་པ་རེད་པས། འདི་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་སྐོར་ལ་ཡང་དྲི་བ་སླེབས་ཀྱི་འདུག་ཨ་ནི་འདི་དང་མཉམ་དུ་ད་ང་ཚོའི་གི་དྲི་བ་འདི་ཚོ་ལ་ཡང་སྒོ་ནས་མུ་མཐུད་ནས་གྲོས་བསྡུར་བྱེད་པའི་སྐབས་སུ་ད་ཁྱོན་བསྡོམས་ཅིག་བལྟས་པ་ཡིན་ན་ང་ཚོ་ལ་ད་ལྟ་གོ་སྐབས་ག་རེ་འདུག་ད་འཛམ་གླིང་གི་གཞི་ནང་ལ་ཡ་གོ་སྐབས་ག་རེ་ག་རེ་འདུག་གོ་སྐབས་དེ་ཚོ་ང་ཚོ་ཟིན་ཡ་ལ་ག་རེ་བྱེད་དགོས་འདུག་ཨ་ནི་དེ་ནང་ལ་ཡ་ཐབས་ཇུས་དང་ལྡན་པའི་ལས་འགུལ་ག་འདྲས་སྤེལ་དགོས་འདུག་དེ་དང་མཉམ་དུ་འཕྲུལ་ཆས་ཡིན་ནའི་རེད། ཡང་ན་ལག་ཆ་ང་ཚོས་ཀྱི་ག་རེ་ག་རེ་དགོས་འདུག་ད་ལྟ་ཡོད་པའི་དང་ལག་ཆ་དང་ཆབས་ཅིག་ལྷག་པར་དུ་མ་འོངས་པ་ང་ཚོ་ལག་ཆ་ག་རེ་ག་རེ་དགོས་ས་རེད། ཐབས་ཇུས་ག་འདྲས་བཏིང་དགོས་འདུག་འཆར་གཞི་ག་འདྲས་བཏིང་དགོས་འདུག་འཆར་གཞི་བཏིང་བའི་སྐབས་སུ་ང་ཚོ་མ་འོངས་པ་གོ་སྐབས་ག་རེ་ཡོད་སྲིད་པ་རེད། མ་འོངས་པ་སྒོ་ག་རེ་རྡུང་ཆོག་ཡ་ཡོད་རེད་ལབ་ནས་བསམ་བློ་བཏང་དུས་སྐབས་སུ་སྒོ་གཅིག་འདུག་བསམ་ན། ད་འདི་སྒོ་རྡུང་ཡ་ལ་ང་ཚོ་ཐབས་ལམ་ག་རེ་འདུག་འདི་ལ་ཡང་ལག་ཆ་ག་རེ་དགོས་འདུག་ཟེར། འདི་སྐོར་ལ་ཡང་འཆར་གཞི་སྒྲིག་ཡ་ཡོད་རེད་བ། དང་པོ་ཉིད་ནས་ཁོ་རང་མ་འོངས་པ་ག་རེ་འགྲོ་ཡ་འཛམ་གླིང་ག་འདྲས་ཡིན་པ་དེ་ཧ་མ་གོ་བ་ཡིན་ན། ཨ་ནི་བགྲོ་གླེང་དང་གྲོས་བསྡུར་ག་ཚོད་བྱས་པ་ཡིན་ནའི་ག་ལབ་དགོས་རེད། འཛམ་གླིང་འདི་ག་འདྲས་ཡོད་རེད་ལབ་ནས་ཧ་མ་གོ་ན་ཨ་ནི་གྲ་སྒྲིག་བྱེད་ཡ་ལ་ཁག་པོ་ཞེ་དྲག་ཡོད་རེད་བ། སོང་ཙང་ད་ལྟ་གཙོ་བོ་དེ་དེ་རིང་ག་རེ་རེད་ཟེར་ནས་ཞུས་པ་ཡིན་ན་རེད་བ། ང་ཚོ་འཛམ་གླིང་གི་གཞི་ད་ཞིབ་ཚགས་པོ་བྱས་ནས་སྒྲུང་ནང་བཞིན་རི་མོ་བྲིས་ནས་བཞག་ཡོད་རེད། དུས་ཚོད་ལོ་ཡན་ཆད་ཅིག་ལ་ག་རེ་ག་རེ་འགྱུར་བ་ཐེབས་ཀྱི་རེད། འཛམ་གླིང་འདི་ན་ལ་ཡ་འགྱུར་བ་ཐེབས་པ་དེ་ཚོ་གང་ག་ང་ཚོས་ཀྱིས་བྲིས་ཡོད་རེད། ད་འདི་ལ་དཔག་པའི་ད་ང་ཚོའི་གི་ངོས་ནས་བོད་པ་ཅིག་ཡིན་པ་ཆ་ནས་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་ག་བ་ཡིན་ནའི་གོ་སྐབས་ག་རེ་ག་རེ་འདུག་གོ་སྐབས་དེ་ང་ཚོ་ཟིན་ཡ་ལ་ང་ཚོ་ག་རེ་དགོས་འདུག་ཐབས་ཇུས་དགོས་འདུག་བས། ལག་ཆ་ག་རེ་དགོས་འདུག་བས། དེ་ཚོ་གང་ག་དྲི་བ་དྲིས་ཡོད་རེད། འདི་དང་མཉམ་དུ་ཉེན་ཁ་ལྗིད་པོ་ག་རེ་འདུག་འཛམ་གླིང་འདི་ནང་ལ་ཡ། ང་ཚོ་གྲ་སྒྲིག་བྱེད་ཡ་ལ་ག་རེ་འདུག་འདི་གང་ག་དྲི་བ་དྲི་ཡ་ང་ཚོ་གི་གལ་ཆེན་པོ་མཐོང་གི་འདུག་འདི་དང་མཉམ་དུ་ལས་ཀ་བྱེད་ཡ་འདི་ང་ཚོ་གཅིག་པུ་ད་ག་ལབ་དགོས་རེད། ཚོགས་པ་སྒེར་གྱི་ཚོགས་པ་གི་ལས་འགན་རེད་བསམ་གྱི་མི་འདུག་སོང་ཙང་དྲི་བ་དེ་ཚོ་དྲི་ཡ་ང་ཚོ་དྲིས་པ་རེད། རི་མོ་བྲིས་ཡ་འདི་དང་འཛམ་གླིང་དེ་ཚོ་ལ་ཡ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱབ་ཡ་དེ་ང་ཚོས་ཀྱི་ད་ལྟ་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་draft་ཟེར་བ་རེད་བ། ཐེངས་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོས་ཀྱི་མུ་མཐུད་ནས་མི་མང་ལྷན་རྒྱས་ཚང་མ་ལོག་གི་མཉམ་ཞུགས་གནང་བྱས། ཨ་ལས་འཛམ་གླིང་གཞི་གཅིག་པོ་མ་རེད། ང་ཚོས་ཀྱི་འཛམ་གླིང་གཞན་པ་གཅིག་གི་མཐོང་གི་འདུག་ལབ་ཀྱི་ཡོད་རེད་བ། འདི་ཡས་མུ་མཐུད་ནས་བྱས་ན། ང་ཚོས་ཀྱི་འཛམ་གླིང་མང་པོ་ཅིག་ཡི་གེ་ཡིག་ཐོག་ནང་ལ་ཕབ་བྱས་ཞིབ་ཚགས་པོ་བྱས་ནས་ཕབ། འདིའི་གཞུག་ལ་མ་འོངས་པ་ག་རེ་བྱུང་སྲིད་པ་རེད་དེ་ང་ཚོ་ཚང་མ་ལོག་ཧ་གོ་ཡ་ཡོད་མ་རེད། ཁག་པོ་རེད། མངོན་ཤེས་ཡོད་ན་ལས་སླ་པོ་ཡོད་ཀྱི་རེད། ང་ཚོ་ལ་ནི་མེད། སོང་ཙང་ང་ཚོས་མུ་མཐུད་ནས་གྲ་སྒྲིག་བྱས་ཏེ་ད་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་ཙང་མུ་མཐུད་ནས་ད་ལྟ་འཛམ་གླིང་གཞི་བྲིས་པའི་སྐབས་སུ་ད་འདི་སྐོར་ལ་ཡ་གྲོས་བསྡུར་བྱེད་བཞིན་པ་ཡིན། འདིའི་གཞུག་ལ་ཡ་ད་ང་ཚོ་རྒྱ་གར་ལ་ད་ཐེངས་མ་ལྔ་པ་ཆགས་ཚར་བའི་གཞུག་ལ་ཝ་ཤིང་ཊོན་ཌི་སི་དང་ནིའུ་ཡོག་ལ་ང་ཚོའི་གི་གྲོས་བསྡུར་གུ་རུབ་མི་སྣ་ཁ་ཤས་མཁས་དབང་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། དེ་འདྲའི་ཚོགས་འདུ་ཆུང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 ་ཁ་ཤས་ཅིག་ཚོགས་པ་རེད། དེ་གྲོས་བསྡུར་དེ་མུ་མཐུད་ནས་ད་ང་ཚོ་རྒྱ་གར་ལྷོ་རྒྱ་གར་ལ་བྱེད་ཡ་གི་འཆར་གཞི་ཅིག་བཏིང་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོ་འཛམ་གླིང་ག་བ་ག་ས་གསན་མཁན་དང་ཉན་མཁན་ག་བ་ཡོད་ནའི་ཡོད། ང་རང་ཚོའི་མ་འོངས་པའི་དུས་བོད་ཀྱི་མདུན་ལམ་འཚོལ་ཞིབ་ཀྱི་ད་ལྟ་གྲོས་བསྡུར་དེ་ནང་ལ་ཡང་མཉམ་ཞུགས་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་གི་བསམ་ཚུལ་དང་བསམ་འཆར་གང་ག་ཐོག་ནས་ང་ཚོའི་གི་འཛམ་གླིང་ནང་ལ་མུ་མཐུད་ནས་བརྒྱངས་བྱས། ཨ་ནི་དེ་ལ་ཡང་དམིགས་ཡུལ་གཙོ་བོ་དེ་ང་ཚོའི་གི་གྲ་སྒྲིག་བྱེད་ཡ་དང་། ཨ་ནི་དཀའ་ངལ་ག་རེ་ཡིན་ནའི་འཕྲད་སྲིད་པ་དེ་ཚོ་ལ་ཡང་ད་ལྟ་ནས་གདོང་ལེན་བྱེད་ཡ་གི་ཐབས་ཤེས་དང་ཐབས་ལམ་དེ་འཚོལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ ཨ་ནི་དེ་རང་ཡིན། རྣམ་པ་ལྷན་རྒྱས་ཚོ་གང་ག་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་གཟིགས་ཡ་ཡོད་རེད། Instagram, Facebook, YouTube ནང་ལ་ང་ཚོ་གི་ལས་འགུལ་སྤེལ་བ་དེ་ཚོ་གང་ག་བརྙན་ཐུང་ནང་ལ་ཡ་བཙུགས་ཡོད། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ཨ་ནི་འཆི་མེད་ལྷ་མོ་ལགས་དང་མཐར་ཕྱིན་ལགས་གཉིས་ནས་ད་ང་ཚོ་2040བར་དུ་ཅིག་གི་ཨ་ནི་ད་ལྟ་མ་འོངས་བོད་ཀྱི་ཨ་ནི་མདུན་ལམ་འཚོལ་ཞིབ་ཀྱི་ད་ལྷན་ཚོགས་ཐེངས་ལྔ་ཚོགས་པའི་ནང་ལ་བརྒྱུད་རིམ་ཁྲོད་ནས་ཨ་ནི་ཞིབ་འཇུག་སྙན་ཐོ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ས་བཀྲ་རུ་ཅིག་དེ་བཏོན་གནང་བ་རེད། ཨ་ནི་དེ་དམིགས་བསལ་གྱི་ཐུགས་རྗེ་ཆེ། འགྲེལ་བཤད་ཡག་པོ་ཞིག་བསྐྱོན་གནང་སོང་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ང་ཚོ་གི་ད་བོད་པའི་གི་རང་དབང་འཐབ་རྩོད་འདི་ཛ་དྲག་ཤུགས་ཆེན་པོ་ཞིག་རེད། ཛ་དྲག་ཡིན་དུས་ཙམ་པ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་དང་གྲོས་བསྡུར་གྱི་སྤྱི་ཚོགས་ཤིག་ཆགས་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་གནས་སྟངས་ག་འདྲ་མོ་ག་འདྲ་ནས་བྱུང་སྲིད་པ་ཅིག་རེད། བྱས་ཙང་ད་ཅི་དེ་འཆི་མེད་ལྷ་མོ་ལགས་དང་མཐར་ཕྱིན་ལགས་ཀྱིས་འཛམ་གླིང་བཞི་ལབ་དུས་ཙམ་པ་ལ་ད་གནས་སྟངས་དེ་ཁོ་རང་ཚོ་གོང་ལ་ཞུ་བ་ཞིག་སོང་། གནས་སྟངས་སྡུག་ཤོས་ནས་བྱས་ཨ་ནི་ཡ་བཟང་ཤོས་བར་དུ། དེ་རིང་འདི་ཆ་ཚང་ཞིག་ཞུ་གི་ཡོད་དུས་ཙམ་པ་ལ་འཆར་གཞི་བཏིང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དམིགས་བསལ་འདི་བྱས་པ་ལ་ཡ་ང་ཚོ་མི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་སོ་སོའི་རྣམ་དཔྱོད་དང་ཉམས་མྱོང་དང་ཤེས་ཡོན་ལ་དཔག་པའི་གི་ཨ་ནི་གཅིག་གིས་གཅིག་ལ་ང་ཚོ་གྲོས་བསྡུར་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་འདྲ་གནང་བ་ཡིན་པ་ན་ཨ་ནི་གཅིག་རྒྱུས་ལོན་ཅིག་ཆགས། གནས་སྟངས་ག་པར་སླེབས་ཤག་ག་འདྲ་ཆགས་ས་རེད། དེ་རྒྱུས་ལོན་ཅིག་ཆགས་སོང་བ་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ང་ཚོའི་མི་རིགས་འཐབ་རྩོད། རང་དབང་འཐབ་རྩོད་བྱེད་མཁན་གྱི་ཅིག་འཚོ་བ་ཅིག་ཏན་ཏན་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་གཅིག་ནས། གཉིས་ནས་ཨ་ནི་དེ་ལ་བབས་པའི་ང་ཚོ་ཐབས་ཇུས་ཅིག་བཏིང་། ཨ་ནི་ཐབས་ཇུས་འདི་གི་ཐོག་ནས་ང་ཚོ་ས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 ོ་ལ་འགན་ག་འདྲ་ཅིག་ཡོང་ས་རེད། འདི་ཞིག་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ཅིག་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་ག་འདྲ་ཅིག་ཟིན་གྱི་ཡོད་པ་ནི། དོན་དངོས་ངོ་མའི་ཐོག་ལ་ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ་དང་ད་ལྟའི་བོད་ནང་གི་གནས་སྟངས་འདི་ལ་ང་ཚོས་ཁས་ལེན་བྱེད་ཀྱི་མེད་པ་འདི་ང་ཚོ་ཚང་མས་ཀྱི་ཅིག་བསམ་སྟངས་དང་ཅིག་ཆགས་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་ད་ལྟ་མ་འོངས་བོད་ཀྱི་མདུན་ལམ་འཚོལ་ཞིབ་ནང་བཞིན་གྱི་ཨ་ནི་ཅིག་ལྷན་ཚོགས་འདི་ད་མུ་མཐུད་ནས་ད་ལྟ་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན། ཅིག་ང་རང་འདི་ནང་ལོགས་ལ་ཟབ་ཁྲིད་བྱེད་ཀྱི་གོ་སྐབས་བྱུང་སོང་། འདི་སྐབས་ལ་མི་མང་པོ་ཅིག་གིས་གནད་ཡོད་མི་སྣ་མི་མང་པོ་ཅིག་ཕེབས་བསྡད་ཡོད་རེད། བཀའ་བློན་ཁྲི་པ་ཟུར་པ་དེ་འདྲས་ཡོད་རེད། ཨ་ནི་ཅིག་གི་འདི་ནང་ལོགས་ལ་ད་ལྟ་རང་བོད་ནས་འབྱོར་ཚར་བ་དེ་འདྲས་ཡོད་རེད། ཨ་ནི་ཅིག་གཞོན་སྐྱེས་དེ་འདྲས་ཡོད་རེད། ཤེས་ཡོན་པ་དེ་འདྲས་ཡོད་རེད། མི་མང་པོ་ཅིག་གི་བསམ་བློ་སྤུངས་པའི་སྐབས་ལ་གྲོས་བསྡུར་དེ་ལྷུག་པོ་ཞེ་པོ་ཅིག་བྱུང་སོང་། དེ་བྱེད་ཙམ་པ་ལ་དེ་འདྲས་ཀྱི་ད་ཅིག་དེ་འདྲའི་ལྷན་ཚོགས་དེ་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོ་ཅིག་གཞིས་ཆགས་ཁག་ནང་ལོགས་ལ་རེད། ཨ་ནི་ད་ལྟ་ང་ཚོ་མ་སྙོབ་ས་དེ་ཚོ་ནང་ལོགས་ལ་ཡང་སེ་ཡང་སེ་ང་ཚོ་གྲོས་བསྡུར་གནང་བ་ཡིན་པ་ཡིན་ན། 2040 50 60ག་ཚོད་མོ་ག་ཚོད་ཡིན་པ་ཡིན་ན་ང་ཚོ་ཅིག་བགྲོ་གླེང་བྱེད་ཐུབ་པ་ཡིན་པ་ན་ཏན་ཏན་ང་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ད་རེས་དེ་ཨ་ནི་ཁོ་རང་ཚོ་གི་ད་ལྟ་གྲུབ་དོན་སྙན་ཐོ་འདི་གའི་དེ་ཆ་ཚང་ཅིག་ཁོང་ཚོའི་དྲ་ཚིགས་ནང་ལ་ཡོད་རེད། ཨ་ནི་འདི་གའི་དེ་རྣམ་པ་ཚོས་གཟིགས་ཡ་བྱས། ཨ་ནི་འདི་གའི་དེ་ཆ་ཚང་ཅིག་ཐོག་ལ་མ་འོངས་པ་ལ་ད་ལྟ་དེ་དང་ལྟ་བུ་གི་ཨ་ནི་ལས་དོན་འདི་མུ་མཐུད་ནས་སྤེལ་གྱི་ཡོད་པ་ཡིན་ན། མི་མང་གང་མང་མང་ཅིག་མཉམ་ཞུགས་བྱས་ཀྱི་ང་ཚོའི་འདི་ནས་མ་ཅིག་རེ་བ་འདི་ཅིག་ཞུ་བསྡད་ཀྱི་ཡོད། ཨ་ནི་འདི་སོང་ཙང་ད་ད་ལྟ་ང་ཚོ་མཉམ་ཞུགས་པ་ཕན་ཚུན་བར་ལ་བསམ་ཚུལ་བརྗེ་ལེན་མ་བྱེད་གོང་ལ་ཨ་ནི་ངས་དེ་གོ་སྒྲིག་ང་ཚོ་མང་གཙོ་དང་བགྲོ་གླེང་གི་རུ་ཁག་ངོས་ནས་མཐར་ཕྱིན་ལགས་དང་འཆི་མེད་ལྷ་མོ་ལགས་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་ཀ་ལ་དཔེ་མི་སྲིད་ཐུགས་རྗེ་གནང་ཞུ་ཡ་ཡིན།